ལ། མཚན་ཉིད་དང་རབ་ཏུ་དབྱེ་བ་དང་རང་བཞིན་ངེས་པར་བྱ་བ་དང་ངེས་ཚིག་བསྟན་པ་དང་བཅས་ཏེ་གསུམ་ལས་དང་པོ་མཚན་ཉིད་ནི། དང་པོ་ནི། ཆོས་ཀྱི་དབྱིངས་ཀྱི་འཇུག་ངོགས་ལ་གསལ་སྣང་དང་པོར་བྱས་པའོ། ད་ལྟ་ཟེར་རྒྱུ། རྣམ་གྲོལ་གྱི་འཇུག་ངོགས་གང་ཞིག་ཆོས་ཀྱི་དབྱིངས་ལ་གསལ་སྣང་དང་པོར་བྱས་པ་ཞེས་པའི་གོ་བ་དེ་ཟེར། དེ་འདི་རྣམ་གྲོལ་གྱི་འཇུག་ངོགས་གང་ཞིག་ཞེས་པ་དེ། ལམ་གང་ཞིག་ཞེས་པ་ལྟ་བུ་དང་དོན་དག་གཅིག་པ་བཤད་འོང་དུས་ལས། དེ་ནི། ཆོས་ཀྱི་དབྱིངས་ལ་གསལ་སྣང་དང་པོར་བྱས་པ་ཟེར་ག་དུས། དེ་ནི། ཚོགས་ལམ་ཚོགས་སྦྱོར་གཉིས་དང་། སྒོམ་ལམ་དང་བཅས་ཏེ་ཚང་མ་བྱས་ནས་གསལ་སྣང་ཐོབ་པ་དེ་གའི་ཚོགས་སྦྱོར་གཉིས་བཅས། དང་པོར་བྱས་པ་ཟེར་གྱི་དེ་གི་སྒོམ་ལམ་དུ་བཅས་འགྲོ་དུས་ལས། དེ་ནི་ཐེག་ཆེན་ད་ལྟ་མཐོང་ལམ་གྱི་ཐུན་མོང་མ་ཡིན་པའི་གོ་བ་དེ་རེད་འགྲོ་ལ། དེ་ཡིན་དུས་གསལ་སྣང་དང་པོར་བྱས་པའོ། དེ་ནས་འདི་ཐེག་གསུམ་ཐུན་མོང་གི་མཐོང་ལམ་སྤྱི་ཁྱབ་ཀྱི་གོ་བ་བྱས་དགོས་ན། དེ་ནས་འདི་ཆོས་ཀྱི་དབྱིངས་ཞེས་པ་དེ། དེ་ནས་ཐེག་ཆེན་ཐུན་མོང་མ་ཡིན་པའི་རྟོགས་བྱ་རྐྱང་པ་ལ་མི་གོ་བ། དེ་བཞིན་དུ་ཐེག་གསུམ་ཐུན་མོང་གི་མཐོང་ལམ་གྱི་རྟོགས་པར་བྱ་བའི་གི་གནས་ལུགས་དེ་ཙམ་ཞིག་ལ་གོ་ཆོག་ས། གཉིས་པ་དབྱེ་ན་ཉན་ཐོས་དང་རང་སངས་རྒྱས་དང་བྱང་ཆུབ་སེམས་དཔའི་མཐོང་ལམ་སྟེ་གསུམ་མོ་གསུངས། གསུམ་པ་དེའི་རང་བཞིན་ངེས་པར་བྱ་བ་ལ་གཉིས་ཏེ། མཐོང་སྤང་སྤོང་ཚུལ་དང་མཐོང་ལམ་སྐྱེ་བའི་གནས་སྐབས་སོ། དེའི་ནང་གི་དང་པོ་མཐོང་སྤང་སྤོང་ཚུལ་ལ་གསུམ་ལས་སྤང་བྱའི་མཚན་ཉིད་ནི། ད་སྤྱིར་བཏང་གི་སྤང་བྱའི་མཚན་ཉིད་གསུངས་རེད། སྤྱིར་བཏང་སྤང་བྱ་སྤྱིའི་མཚན་ཉིད་ནི། སྤང་བྱ་དང་ཉོན་མོངས་པ་སྤྱིའི་མཚན་ཉིད་ནི། སྤྱིར་ཉོན་མོངས་པ་ཙམ་གྱི་མཚན་ཉིད་ནི། སེམས་ཀྱི་རྒྱུན་མ་ཞི་བར་བྱེད་པ་ཡིན་ལ། སེམས་ཀྱི་རྒྱུན་དེ་རྣམ་རྟོག་གིས་དཀྲུགས་ནས་སེམས་ཁོ་རང་གི་བཅོས་མ་མ་ཡིན་པའི་རང་བཞིན་གང་ཡིན་པ་དེ། སེམས་ཀྱི་བཅོས་མ་མ་ཡིན་པའི་རང་བཞིན་གང་ཡིན་པ་དེ་མངོན་དུ་འགྱུར་མི་བཅུག་ནས། ཡིད་དཀྲུགས་པར་བྱེད་བསྡད་མཁན་དེ་འདྲ་ཅིག་ལ་གོ་དགོས་རེད། རྒྱུན་མ་ཞི་བར་བྱེད་པ་ཡིན་ལ། བྱེ་བྲག་ཏུ་མཐོང་སྤང་གི་མཚན་ཉིད་ཀུན་ཏུ་རྟོག་པས་རབ་ཏུ་མ་ཞི་བར་བྱེད་པའོ་གསུངས། དེ་སྤང་བྱ་དེ་ལ་ཀུན་རྟོག་དང་ལྷན་སྐྱེས་ཟེར་གཉིས་བཞག་འོང་དུས། ཀུན་ཏུ་རྟོག་པས་རབ་ཏུ་མ་ཞི་བར་བྱེད་པ་ཟེར་ན་ཀུན་ཏུ་རྟོག་པ་ཟེར་རྒྱུ་དེ། གྲུབ་མཐའ་ངན་པས་རྒྱུད་བསླད་སོང་དུས་དེའི་དབང་གིས་བྱུང་བའི་རྟག་ཆད་དུ་འཛིན་པའི་རྟགས་ལྟ་བུ་སྟེ། དཔེར་ན། ཕྱི་ནང་གི་དངོས་པོ་རྣམས་བདག་ལས་སྐྱེ་བ་དང་གཞན་ལས་སྐྱེ་བ་དང་གཉིས་ཀ་ལས་སྐྱེ་བ་དང་རྒྱུ་མེད་ལས་སྐྱེ་བར་དོན་དམ་དུ་འདོད་པ་ལྟ་བུ། དེ་ནི་ཆོས་ཀྱི་བདག་འཛིན་གྱི་དབང་དུ་བྱས་པའི་ཀུན་རྟོག་དང་། ཕུང་པོ་ལས་དོན་གཞན་དུ་གྱུར་པའི་རྟག་གཅིག་རང་དབང་ཅན་གྱི་བདག་ཡོད་པ་དང་ཕུང་པོའི་ངོ་བོར་གྱུར་པའི་བདག་ཡོད་ཟེར་མི་འདུག་ད་མདོར་རྡོག་རྡོག་བྱས་ན། གྲུབ་མཐའ་ལས་ཞུགས་ནས་གྲུབ་མཐའ་ཕྱིན་ཅི་ལོག་གི་བློ་བསླད་པའི་སྟོབས་ཀྱིས་དངོས་པོའི་གནས་ཚུལ་དང་མི་མཐུན་པར་འཛིན་འགྲོ་མི་གི་རྟོག་པ་དེ་སོགས་ཚང་མ་ཀུན་རྟོག་ཡིན་གསུངས། དེ་ནས་ལྷན་སྐྱེས་ཞེས་པ་ནི། གྲུབ་མཐའ་ཞིག་གི་བློ་བསླད་སོང་བ་དེའི་དབང་གིས་བྱུང་བ་ཙམ་མ་ཡིན་པ། ཚེ་རབས་ཐོག་མ་མེད་པ་ནས་དེ་ནས་སེམས་ཐོག་ལ་འཇགས་སོང་ནས་ཀྱི། དེ་ནས་སྤང་བྱ་དེའི་གྲས་དེ་ལྷན་སྐྱེས་ཟེར་ག་འོང་དུས། དེ་ནས་འདི་མཐོང་སྤང་དེ་གཙོ་ཆེ་ཤོས་ཀུན་རྟོག་གི་ཆ་ནས་བཞག་ཡིན་གསུངས་རེད། མཐོང་སྤང་གི་མཚན་ཉིད་ཀུན་ཏུ་རྟོག་པས་རབ་ཏུ་མ་ཞི་བར་བྱེད་པའོ་གསུངས། ད་ལྟའི་ཐེག་པ་ཐུན་མོང་གི་བཤད་སྟངས་འདྲ་ཅིག་ཡིན་ས་རེད། དེ་ཡིན་དུས་མཐོང་སྤང་གི་མཚན་ཉིད་ཀུན་ཏུ་རྟོག་པས་རབ་ཏུ་མ་ཞི་བར་བྱེད་པ་འདྲ་ཟེར། དེ་ནས་ཐེག་ཆེན་ཐུན་མོང་མ་ཡིན་པའི་སྤང་བྱ་ལྟར་དུ་བྱེད་དགོས་པ་ཡིན་ན། དེ་ནས་ལྷན་སྐྱེས་ཀྱི་བདེན་འཛིན་དང་དེ་བཞིན་དུ་ལས་ལྷན་སྐྱེས་ཀྱི་ཉོན་མོངས། ད་ཉོན་སྒྲིབ་ཡོངས་སུ་རྫོགས་པ་དེ་ཐེག་ཆེན་མཐོང་ལམ་གྱི་སྐབས་སུ་སྤོང་འགྲོ་དུས་དེ་ན་ལས་ཀུན་རྟོག་ཡང་ཡོད་རེད། ལྷན་སྐྱེས་ཡང་ཡོད་རེད། ཉན་ཐོས་དགྲ་བཅོམ་དང་རང་སངས་རྒྱས་གཉིས་ཀྱིས་སྤང་བྱ་གང་ཞིག་སྤོང་ན་ཡོངས་སུ་རྫོགས་པ་དེ་མཐོང་ལམ་གྱི་སྐབས་སུ་སྤོང་འགྲོ་བ་དང་རྟོགས་བྱ་གང་ཞིག་རྟོགས་ན་ཐེག་པ་ཆེན་པོའི་མཐོང་ལམ་གྱི་སྐབས་སུ་རྟོགས་འགྲོ་བ་དེ་འདྲའི་བཤད་སྟངས་ལྟར་དུ་བཤད་གང་ན་བཤད་རྒྱུ་དེ་དག་ཀུན་མཁྱེན་གྱིས་དེ་འདྲའི་སྒྲུབ་ཞུ་ཡོད་རེད། དེ་ལྟར་དུ་བཤད་གང་ན་དེ་ནས་མཐོང་སྤང་གི་སྤང་བྱ་དེ་ཀུན་རྟོག་རྐྱང་པ་ཡིན། ཐེག་ཆེན་མཐོང་སྤང་གི་སྤང་བྱ་དེ་ཀུན་རྟོག་རྐྱང་རྐྱང་ཡིན་ཟེར་རྒྱུ་ཡོད་མ་རེད་དེ། ཐེག་གསུམ་ཐུན་མོང་གི་ད་སྤང་བྱ་བའི་མཐོང་སྤང་དེ་ལ་གོ་བ་བླང་དགོས་ན་དེ་ནས་ཀུན་རྟོག་ཆ་གཅིག་ལ་ངོས་བཟུང་ནི་རེད་འདུག་གཉིས་པ་སྤང་བྱའི་རབ་ཏུ་དབྱེ་བ་ལ་རྩ་བ་དང་ཉེ་བའི་ཉོན་མོངས་པ་དང་བཅས་ཏེ་གཉིས་ཡོད་པ་ལས། དང་པོ་སྤངས་པས་གཉིས་པ་ཤུགས་ལ་སྤོང་ཞེ་ན་དང་པོ་བཤད་དོ་གསུངས་རེད། རྩ་ཉོན་དེ་སྤོང་ན་ཉེ་ཉོན་དེ་ཤུགས་ལ་སྤོང་ནི་རེད་གསུངས་རེད། དེའི་རྒྱུ་མཚན་ལ་བརྟེན་ནས་རྩ་ཉོན་དེ་བཤད་ཡིན། དེ་ནས་རྩ་ཉོན་དེ་ཞབས་མི་ནས་ལ་བཤད་འོང་རྒྱུ། དེ་ནས་10་ཡོད་འདུག་ཅི་དེ་རེད་འདུག་དེ་ནས་ཉེ་ཉོན་ཟེར་རྒྱུ་དེ་དེའི་ནང་ལ་མ་འདུས་པའི་ཕྲག་དོག་དང་དེ་བཞིན་དུ་ལས། དེ་ནས་སེར་སྣ་ཟེར་མི་འདུག་ད་དེ་ཚོ་གི་གྲས་ཀ་ནང་ཡིན་ས་རེད། དེ་ཡིན་དུས། དེ་འོང་ད་དང་པོ་དེ་ལ་དྲུག་སྟེ། འདོད་ཆགས་ཁོང་ཁྲོ་ང་རྒྱལ་མ་རིག་པ་ཐེ་ཚོམ་ལྟ་བ་སྟེ་དྲུག་གོ་གསུངས་རེད། དེ་ནས་ད་ལྟ་འདི་གི་འདོད་ཆགས་ནི། ཡུལ་འདོད་ལྔ་ལྟ་བུ་ལ་ཟེར་ན་ད་འདོད་ལྔ་ཁེ་རུ་མ་རེད། དེ་ཡིན་དུས་ལས་ཡུལ་ལ་སྲེད་པ་སྐྱེ་བའི་སྒོ་ནས་དེ་ལ་ལོངས་སྤྱོད་འདོད་ཀྱི་རྣམ་པ་ཅན་གྱི་བློ་གཅིག་ཚུར་ཡུལ་དེ་དང་དུ་ལེན་འདོད། ཡུལ་དེ་ལ་སྤྱོད་འདོད་ཀྱི་རྣམ་པ་ཅན་གྱི་བློ་རིགས་ཅན་ལ་འདོད་ཆགས་ཟེར། ཁོང་ཁྲོ་ནི། དེ་ནས་ད་ལྟ་འདི་གི་རང་གི་རྒྱུད། དེ་ནས་རྐྱེན་གྱི་དབང་གིས་རང་གི་རྒྱུད་མ་ཞི་བར་ཁོང་འཁྲུགས་པའི་རྣམ་པ་ཅན། ང་རྒྱལ་ནི། སེམས་ཡར་ཁེངས་བསྡད་པའི་རྣམ་པ་ཅན་ཏེ། དེ་ནས་མ་རིག་པ་ནི་དངོས་པོའི་གནས་ལུགས་ལ་འཇུག་མ་ལྡོག་ནས། དེ་ནས་ཆོས་དེའི་རང་བཞིན་གང་ཞིག་ཡིན་པ་དེ་མ་ཤེས་པའི་ཆ་ནས་མ་རིག་པ། ཐེ་ཚོམ་ནི། དེ་ནས་སྤྱིར་བཏང་ཐེ་ཚོམ་དེ་ཡུལ་ལ་རྩེ་གཉིས་སུ་འཇུག་པའི་བློ་ལ་གོ་ཡོང་། ད་རེས་འདིའི་ནང་དུ་སྒྲུང་གི་དུ་གཙོ་ཆེ་ཤོས་དེ་བདེན་པ་ཡི་གནས་ཚུལ་ལ་དོགས་པ་ཟ་འདོད་མེད་ཀྱི་ཐེ་ཚོམ་ད་ལྟ་ཡིན་ས་རེད། ཐེ་ཚོམ། ལྟ་བ་སྟེ་དྲུག་གོ། དེ་ལྟ་བ་དེ་ལ་བཞག་ན་ལྔ་སོང་རེད། ལྟ་བ་དེ་ལ་ལྔ་སྟེ། འཇིག་ཚོགས་ལ་ལྟ་བ་སྟེ། ཕུང་པོ་འཇིག་པའི་ཚུལ་ལ་དམིགས་ནས་ངའོ་བདག་གོ་སྙམ་དུ་འཛིན་པའི་ལྟ་བ་སྟེ་འཇིག་ཚོགས་ལ་ལྟ་བ་དང་། མཐར་འཛིན་པའི་ལྟ་བ་སྟེ། མཐའ་ནི་རྟག་ཆད་ཀྱི་ལྟ་བ་རེད། དེ་རེད་དུས་ལས་ཕུང་པོ་ལ་རྟག་པར་ལྟ་བ། ཕུང་པོ་ལ་ཆད་པར་ལྟ་བ་ལྟ་བུ་སྟེ་རྟག་ཆད་དུ་འཛིན་པའི་ལྟ་བ། ལྟ་བ་མཆོག་འཛིན་ནི། དེ་ནས་ད་ལྟ་འཇིག་ལྟ་དང་མཐར་ལྟ་ལྟ་བུ་ལ་དམིགས་ནས་དེ་ལྟ་བ་མཆོག་ཏུ་གྱུར་པ་ཡིན་དྲན་ནས་འཛིན་འོང་མཁན་གྱི་ལྟ་བ་མཆོག་འཛིན། ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་འཛིན་དེ་ལྟར་དེ་འདྲ་ལྔ་ཡོད། དེ་ནས་ཚུལ་ཁྲིམས་མཆོག་འཛིན་ནི། དེ་ནས་ད་ལྟ་འདི་གི་ཕྱི་རོལ་མུ་སྟེགས་བྱེད་རྣམས་ཀྱི་ད། སྡོམ་མིན་ལྟ་བུ་ཚུར་ལོངས་ག་ལ་དེ་ཚོ་ཚང་མ་ཚུལ་ཁྲིམས་མཆོག་ཏུ་གྱུར་པ་ཡིན་དྲན་ནས་དེ་ལ་མཆོག་འཛིན་ཟེར་ཡོང་རྒྱུ་དང་། བརྟུལ་ཞུགས་མཆོག་ཏུ་འཛིན་པ་སྟེ། ཁྱིའི་བརྟུལ་ཞུགས་དང་བྱ་ཡི་བརྟུལ་ཞུགས། ཁྱིའི་བརྟུལ་ཞུགས་དང་བ་ལང་གི་བརྟུལ་ཞུགས་ལ་སོགས་པ་ད་དེ་སྤྱོད་པ་ངན་པ་གི་གྲས་དེ་རྣམས། སྡིག་པ་དག་རྫས་དང་དེ་བཞིན་དུ་གྲོལ་བ་ཐོབ་རྫས་ཀྱི་རྒྱུ་ཉིད་དུ་འཛིན་ནས། བརྟུལ་ཞུགས་ངན་པ་དེ་རྣམས་ལ་བརྟུལ་ཞུགས་མཆོག་ཏུ་འཛིན་འོང་རྒྱུ་གི་དེ་ནས་བརྟུལ་ཞུགས་མཆོག་འཛིན། ལོག་པར་ལྟ་བ་ནི། སྐྱེ་བ་སྔ་ཕྱི་དང་ལས་རྒྱུ་འབྲས་དང་དཀོན་མཆོག་ལྟ་བུ་དེ་ཚོ་ཚང་མ་ལ་དམིགས་ནས་མི་བདེན་སྙམ་དུ་འཛིན་པ་དེ་ལོག་པར་ལྟ་བའོ། ད་མཐོང་སྤང་རྩ་ཉོན་དྲུག་ཟེར་དུས་དེ་དྲུག་དེ་ཡིན་སོ། མཐོང་སྤང་གི་གཙོ་བོ་དེ་ད་དེ་རེད། དེ་སྤོང་འགྲོ་དུས་ཉེ་ཉོན་དེ་རྣམས་དེ་ནི་རང་ཤུགས་ཀྱིས་སྤོང་འགྲོ་ལ་རེད། དེ་དག་སྤོང་བའི་ཚུལ་གྱིས་དབྱེ་ན་མཐོང་སྤང་དང་སྒོམ་སྤང་གཉིས་ཡོད་པ་ལས་དང་པོ་བྱེ་བྲག་ཏུ་སྨྲ་བའི་ལུགས་མཛོད་ལས། ད་འདི། དེ་ནས་དབུ་མ་པ་གི་ལུགས་ཁེ་རུ་ལ་ཡར་བཞག་ན་འདི་ཚོ་ཚང་མ་དེ། དེ་ནས་ཐེག་ཆེན་མཐོང་སྤང་འདྲ་ཅིག་ལ་བཞག་དགོས་ན་ནི། ཚང་མ་མཐོང་སྤང་རེད་འགྲོ་འདི་རེད་མི་སྲིད། སྒོམ་སྤང་རེད་རྒྱུ་ཡོད་མ་རེད་དེ། ཐེག་པ་གསུམ་ཀ་གི་སྤྱི་ཁྱབ་ཀྱི་མཐོང་སྤང་འདྲ་དེ་ཚོ་ངོས་བཟུང་དེ་ཡང་མངོན་པ་མཛོད་དང་། དེ་ཚོ་དེ་ཐེག་དམན་གྱི་སྡེ་སྣོད་ནང་ནས་འབྱུང་བ་ལྟར་དུ་བྱས་ན་དང་པོ་དེ་འདྲ་འདྲ་ཟེར་ནས་བཤད་འོང་དུས། དང་པོ་བྱེ་བྲག་སྨྲ་བའི་ལུགས་གསུངས་རེད། མཛོད་ལས། དེ་དག་བཅུ་དང་བདུན་བདུན་བརྒྱད། ལྟ་བ་སོ་གཉིས་མ་གཏོགས་པ། འདོད་ན་སྡུག་བསྔལ་ལ་སོགས་པ། མཐོང་བས་རིམ་བཞིན་སྤོང་བར་བྱེད་ཅེས། 88དུ་འདོད་ལ་གསུངས་རེད། མཐོང་སྤང་དེ་ལ་88ཡོད་ཟེར་རེད་གསུངས་རེད། མཐོང་སྤང་88ཟེར་ད་རེད་རྒྱུ་རྩ་བ་དེ་ད་ལྟ་གི་10པོ་དེ་རེད་ཡོད་རེད། ད་ལྟ་གི་10པོ་དེའི་ནང་དེ་ནས་ལས་ནང་དེ་ནང་ལ་ལྟ་བ་དེ་ལ་ནང་གསེས་དབྱེ་འོང་དུས་ལྟ་བ་ལྔ་འདུག་ལས། ལྟ་བ་མ་ཡིན་པ་དེ་ལ་ལྔ་བྱས་འོང་དུས་བསྡོམས་ན་10ཡོད་ལ་རེད། 10པོ་དེ་དག་གི་ནང་ནས་10དང་བདུན་བདུན་བརྒྱད་ཟེར་འོང་དུས། དེ་བདེན་པ་བཞི་ལ་དམིགས་འོང་དུས་སྡུག་བསྔལ་བདེན་པ་ལ་དམིགས་པའི་ད་ལྟ་གི་ཉོན་མོངས་10ཟེར་10དང་། དེ་ནས་བདུན་བདུན་དེ་དེ་ནས་ད་ལྟ་འཇིག་ལྟ་དང་། དེ་བཞིན་དུ་མཐར་ལྟ་དང་། ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་འཛིན་དང་བཅས་ཏེ་དེ་གསུམ་དེ། དེ་ནས་ད་ལྟ་འདི་གའི་ཀུན་འབྱུང་དང་དེ་བཞིན་དུ་ལ་འགོག་པ་གཉིས་དེ་ལ་དེ་གཉིས་ཕར་འཐེན་ཚར་འགྲོ་དུས་བདུན་རེ་བདུན་རེ། དེ་ནས་ད་ལྟ་འདི་གའི་བརྒྱད་དེ་ལམ་བདེན་ལ། དེ་ནས་དེའི་མཆོག་འཛིན་དེ་མེད་དུས་ལས་འཇིག་ལྟ་དང་མཐར་ལྟ། འཇིག་ལྟ་དང་དེ་བཞིན་དུ་ལས་ དེ་ནས་མཐར་ལྟ་རྣམ་པ་གཉིས་པོ་དེ་ཕར་འཕོས་འགྲོ་དུས་ལས་དེ་ནས་དེ་བརྒྱད་ཡོད་གསུངས་རེད། དེ་བརྒྱད་ཟེར་འོང་དུས་ལ་དེ་ནས་འདོད་པའི་ཁམས་ལ་ལྟ་བ་32མ་གཏོགས་པ་ཟེར་འོང་དུས་ད་ད་ལྟ་འདི་གའི་འཇིག་ལྟ་མཐར་ལྟ་ཚུལ་ཁྲིམས་མཆོག་འཛིན་གསུམ་བདེན་པ། ད་ལྟ་འདི་གི་ཀུན་འབྱུང་དང་འགོག་པ་གཉིས་ལས་འཕོས། ལམ་བདེན་དེ་ལས་འཇིག་མཐར་གཉིས་འཕོས། དེ་ཟེར་འོང་དུས་ལས་དེ་གཉིས་ལས་སྡུག་བསྔལ་བདེན་པ་དེ་ལས་10། དེ་ནས་དེ་བཞིན་དུ་ལས་ཀུན་འབྱུང་དང་ལམ་གཉིས་འགོག་པ་གཉིས་ལས་བདུན་རེ་བདུན་རེ། དེ་ནས་ད་ལམ་བདེན་དེ་ལས་བརྒྱད་ཟེར་འོང་དུས་ལས་ལྟ་བ་32མ་གཏོགས་པ། འདོད་ན་སྡུག་བསྔལ་ལ་སོགས་པ། མཐོང་བས་རིམ་བཞིན་སྤོང་བར་བྱེད་ཀྱི། 88དུ་འདོད་ལ་གསུངས། དེ་ཟེར་འོང་དུས་ལས་འདོད་པའི་ཁམས་ལ་སྡུག་བསྔལ་མཐོང་སྤང་། ད་དཔེར་ན་སྡུག་བསྔལ་བདེན་པ་ལ་དམིགས་པའི་འདོད་ཆགས་དང་གཅིག། སྡུག་བསྔལ་བདེན་པ་ལ་དམིགས་པའི་ཁོང་ཁྲོ་དང་གཉིས། སྡུག་བསྔལ་བདེན་པ་ལ་དམིགས་པའི་ང་རྒྱལ་མ་རིག་པ་ཐེ་ཚོམ་བྱེད། དེ་ལྔ་བྱེད། དེ་གི་སྟེང་དུ་ལྟ་བ་དེ་ལ་སྡུག་བསྔལ་བདེན་པ་ལ་དམིགས་པའི་འཇིག་ལྟ་མཐར་ལྟ་ལྟ་མཆོག་འཛིན་ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་འཛིན་ལོག་ལྟ་ཟེར། དེ་བྱེད་འོང་དུས་འདོད་པའི་ཁམས་ཀྱི་སྡུག་བསྔལ་བདེན་པ་ལ་དམིགས་པའི་ལྟ་བ་ལྔ་ལྟ་མིན་ལྔ་སྟེ། དེ་ནས་10རེད། དེ་ནས་དེ་བཞིན་དུ་ལས་ཀུན་འབྱུང་བདེན་པ་དང་དེ་བཞིན་དུ་ལས་དེ་ནས་འགོག་བདེན་ལ་དམིགས་པའི་བདུན་རེ་བདུན་རེ་ཟེར་འོང་དུས་14ཟེར་འགྲོ་དུས་ལས་24། དེ་གི་སྟེང་དེ་ན་ལ་དེ་ནས་བརྒྱད་ཟེར་འགྲོ་དུས་དེ་ན་ལ་འགོག་པ་ལ་དམིགས་པའི་བརྒྱད་དེ་དེ་ཟེར་འོང་དུས་36འདྲ་ཅིག་རེད་འགྲོ་གི་ལས། དེ་ནས་དེ་གི་ཐོག་དེ་ན་ལ་ད་ལྟ་དེ་ངོ་མ་འདྲ་ཅིག་གི་སྡེ་ཚན་གཉིས་གཟུགས་ཁམས་དང་གཟུགས་མེད་ཁམས་གཉིས་ལ་ཕར་བཞག་ཚར་འགྲོ་དུས་ལས། ཁོང་ཁྲོ་དེ་ཕར་འཕོས་འགྲོ་དུས་ལས། དེ་ནས་ད་ལྟ་འདི་གི་དེ་གསུམ་དེ་ཚུར་བསྡོམས་འོང་དུས་ལས་88འདྲ་ཅིག་རེད་འགྲོ་དུས་ལས་བརྒྱད་88དུ་འདོད་ལ་གསུངས་རེད། བསྡུ་བར་མཐོང་སྤང་94ར་བཤད་ཅིང་གསུངས་རེད། དེ་མཐོང་སྤང་94བཤད་འོང་རྒྱུ་དེ་ཞབས་ཀྱི་དང་པོ་ཀུན་བཏུས་ནང་དུ་བརྩི་དགོས་ལ་ཡིན་ན། དེའི་ནང་དེ་ནས་ཕར། དེ་ནས་ད་ལྟ་བདེན་པ་ཕྱི་མ་གསུམ་དེ་ལ་འཇིག་ལྟ་དང་མཐར་ལྟ་གཉིས་དེ་ཕར་ལེན་འགྲོ་ལ་རེད་ཟེར་འདུག། དེ་ཟེར་དུས་དང་པོ་ཀུན་བཏུས་ནང་དུ་བརྩི་དགོས་ན་ཀུན་ལས་བཏུས་ལས། འདོད་ཁམས་ན་ཀུན་ནས་ཉོན་མོངས་པ་ལྔ། ལྟ་བས་བསྡུས་པའི་ལྔ་སྟེ་10པོ། བདེན་པ་བཞི་ལ་འཇུག་པས་ན་40ཟེར། ཀུན་བཏུས་ཀྱི་ལུགས་ལ་དེ་བདེན་པ་བཞི་ཀ་ལ་དེའི་ཉོན་མོངས་ལྔ་ཀ་དེ་འཇུག་རྒྱུ་ཡོད་ཟེར་དེ་ཟེར། ད་ལྟའི་སྡུག་བསྔལ་བདེན་པ་ལ་དམིགས་པའི་འདོད་ཆགས་ཁོང་ཁྲོ་ང་རྒྱལ་མ་རིག་ཐེ་ཚོམ་ལྟ་བ་དང་བཅས་ཏེ། ཐེ་ཚོམ་དང་བཅས་ཏེ་ལྔ། དེའི་སྟེང་དུ་འཇིག་ལྟ་མཐར་ལྟ་ལོག་ལྟ། འཇིག་ལྟ་མཐར་ལྟ་ལྟ་མཆོག་འཛིན་ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་འཛིན་ལོག་ལྟ་དང་བཅས་ཏེ་ལྔ་ཟེར་འོང་དུས་སྡུག་བསྔལ་བདེན་པ་ལ་དམིགས་པའི་10། ཁམས་གོང་མ་གཉིས་ལས་དེ་ནས་ཁོང་ཁྲོ་དེ་ཕར་ལེན་ཚར་དུས་དེ་མིན་གྱི་ལྷག་དེ་བཟོ་འོང་དུས་སྡུག་བསྔལ་བདེན་པ་ལ་དམིགས་པའི་10། ཀུན་འབྱུང་འགོག་པ་ལམ་ཟེར་འོང་དུས་བདེན་པ་གཞན་གསུམ་ལ་10ཟེར་འོང་དུས་འདོད་ཁམས་ཀྱི་ཆར་གཏོགས་ཀྱི་སྤང་བྱ་40། ཁམས་གོང་མ་གཉིས་ན་ཁོང་ཁྲོ་དེ་ཕར་ལེན་ཚར་བའི་རྗེས། དེ་ནས་ལྷག་མ་36རེ་འདྲ་ཅིག་ཡོང་རེ་ལས་དུས་ལས་ལྷག་མ་36རེ་དེ་ཡར་བསྡོམས་བཞག་ན། དེ་ནས་72རེ་ལས། དེ་ནས་72དང་42བསྡོམས་བཞག་ན། 112དེ་112རེ་འོང་ལེ་རེད་དུས་ལས་དེ་ནང་བདེན་པ་བཞི་ལ་ལོག་པར་འཇུག་པས་དགུ་གི་36དེ་112སུ་བཤད་དོ་གསུངས་རེད། དེ་ན་ལས་112བཤད་ཚར་རྒྱུ་དེ་གི་ནང་དེ་ནས་ལས་བསྡུ་བ་ནང་དེ་ན་ལ་94ག་འདི་རེད་གསུངས་ལེ་རེད་ཟེར་ན། 112ཀྱི་ནང་དེ་ནས་ཕར། དེ་ནས་བདེན་པ་ཕྱི་མ་གསུམ་དེ་ལས་འཇིག་ལྟ་དང་མཐར་ལྟ་གཉིས་དེ་ཕར་ལེན་འགྲོ་ལེ་རེད་གསུངས་རེད། དེ་ནས་དེ་བཟོ་འོང་དུས་ལས་བདེན་པ་ཕྱི་མ་གསུམ་ལ་འཇིག་ལྟ་དང་མཐར་ལྟ་གཉིས་ཕར་ལེན་ཚར་འགྲོ་དུས་ལས། འདོད་པའི་ཆར་གཏོགས་ཀྱི་བདེན་པ་ཕྱི་མ་གསུམ་གྱི་འཇིག་ལྟ་མཐར་ལྟ་གཉིས་རེ་གཉིས་རེ་ལེན་འོང་དུས་དྲུག་ཕར་ལོངས་སོང་རེད། དེ་ནས་གཟུགས་ཁམས་ཀྱི་ནང་ནས་དྲུག་དང་12། ཁམས་གོང་མ་ནང་གི་དྲུག་དང་། དེ་ནས་དྲུག་གསུམ་18ཕར་ལེན་འགྲོ་དུས་ལས། དེ་ནས་112ནང་ནས་ཕར་18ལེན་འགྲོ་དུས་ལས་དེ་ནས་94རེད་འགྲོ་ཚར། དེ་ཡིན་དུས་112སུ་བཤད་དོ་གསུངས། འོ་ན་གཟུགས་མེད་ན་ལུས་ངག་མེད་པས་ལུས་ངག་གི་སྤྱོད་པ་སྡིག་པ་འདག་སྒྲོལ་གྱི་རྒྱུར་འཛིན་པའི་ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་ཏུ་འཛིན་པ་བཞི་མི་འཐད་པས། གཟུགས་མེད་ཀྱི་ཁམས་ན་ལུས་ངག་ཡོད་མ་རེད། ཅི་རེད་ཟེར་ན་གཟུགས་མེད་ཁམས་ན་གཟུགས་མེད་དོ་རེད་ལ། དེ་ཡིན་དུས་གཟུགས་མེད་ཀྱི་ཁམས་ན་གཟུགས་མེད་པས་དེའི་རྒྱུ་མཚན་ལ་བརྟེན་ནས་ལུས་ངག་མེད། ལུས་ངག་མེད་པས་ལུས་ངག་གི་སྤྱོད་པ། དེ་དཔེར་ན་མེ་ལྔ་བསྟེན་འོང་རྒྱུ་འདྲ་དང་དེ་བཞིན་དུ། ཁྱི་དང་བ་ལང་གི་མཁྲིས་པ་གསོད་སྟངས་ད་དེ་འདྲ་བཟོ་ནས་ཁྱིའི་སྟུ་གུ་བ་ལང་གི་སྟུ་གུ་ཟེར་ཏེ་ཕྱི་རོལ་མུ་སྟེགས་བྱེད་ཁ་ཅིག་གིས་དེ་འདྲ་བཟོ་ནས་ཁྱི་དང་བ་ལང་གི་མཁྲིས་པ་གསོད་སྟངས་བཟོ་ནས་དེ་ཚོ་ད་ལམ་ཁྱེར་བཟོ་ཡིན་ཟེར་ནས་ད་དེ་འདྲ་གི་ སྤྱོད་པ་སྡུག་པ་དེ་འདྲ་བཟོ་རྒྱུ་ཤེས་ས་རེད་ལས། དེ་ཡིན་དུས་དེ་ནི་གཟུགས་མེད་ཀྱི་ཁམས་ན་ལུས་ངག་མེད་ཚར་དུས་ལས་ལུས་ངག་གི་སྤྱོད་པ་སྡིག་པ་འདུ་འབྲལ་གྱི་རྒྱུ་འཛིན་པའི་ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་ཏུ་འཛིན་པ་བཞི་དེ་མི་འཐད་པས་ན། དེས་ན་མཐོང་སྤང་808་དུ་འགྱུར་ཞེ་ན་གསུངས་རེད། དོགས་སློང་ཟེར། དེ་མི་འགྱུར་ཏེ། དེས་ན། དེས་ན་ཡིན་ས་ཕལ་ཆེར་ས་དེ་ལོག་འདུག་ས། དེས་ན་གཟུགས་མེད་དེ་ན་ལུས་ངག་གི་སྤྱོད་པ་འདུ་འབྲལ་གྱི་རྒྱུར་འཛིན་པ་མེད་ཀྱང་། ལྟ་བ་དེ་ལ་འདུ་འབྲལ་གྱི་རྒྱུ་འཛིན་པ་ཡོད་པས་ན་གང་ལྟར་ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་འཛིན་ཡོད་རེད་གསུངས། ཡོད་པས་ན་ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་ཏུ་འཛིན་པ་འདོགས་སོ་གསུངས། དེ་ལྟར་ན་འདི་ལྟ་བ་མཆོག་འཛིན་དུ་མི་འགྱུར་རམ་ཞེ་ན་མི་འགྱུར་ཏེ། ལྟ་བ་མཆོག་འཛིན་གྱི་རྣམ་པ་ནི་མཆོག་དང་གཙོ་བོ་ལ་སོགས་པར་འཛིན་པ་ཡིན་ལ། ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་འཛིན་གྱི་རྣམ་པ་ནི། དེ་ནས་འདུ་འབྲལ། འདུ་འབྲལ་ཟེར་ན་སྡིག་པ་དག་རྫས་དང་གྲོལ་བ་ཐོབ་རྫས་ཀྱི་རྒྱུ་ལྟ་བུ་འཛིན་འོང་ན་འདུ་འབྲལ་གྱི་རྒྱུ་འཛིན། ལྟ་བ་མཆོག་འཛིན་ཟེར་ན་ལྟ་བ་ཞིག་ལ་དམིགས་ནས་དེ་ལྟ་བ་མཆོག་ཏུ་གྱུར་པ་ཞིག་ཡིན་སྙམ་པ་ལྟ་བུ་འཛིན་སྟངས་དེ་འདྲ་དགོས་རེད། འདུ་འབྲལ་ལ་སོགས་པ་འཛིན་པ་ཡིན་པས་འཛིན་སྟངས་མི་འདྲ་བའོ། འོ་ན་སྡུག་བསྔལ་དང་ཀུན་འབྱུང་ཁམས་གསུམ་དུ་གཏོགས་ཀྱང་འགོག་ལམ་ཟག་མེད་དེར་མ་གཏོགས་པའི་ཁམས་གསུམ་སོ་སོའི་འགོག་པ་དང་ལམ་ཞེས་བཤད་པ་མི་འཐད་དོ་ཞེ་ན་གསུངས་རེད། ད་འདིའི་སྤང་བྱ་གི་དབྱེ་བ་དེ་བཤད་འགྲོ་གི་དུས་ཡུལ་གྱི་སྒོ་ནས་དབྱེ་བ་བཤད་དགོས་རེད་དུས་ལས། ཡུལ་བདེན་པ་བཞི་དེ་བཞག་འོང་དུས་སྡུག་བསྔལ་བདེན་པ་དེ་ཡ། ཚེ་རབས་སྔ་མའི་ལས་ཉོན་གྱི་ཕུང་གསུམ་ལས་བརྒལ། འབྲས་བུའི་ཆར་གཏོགས་པའི་ཟག་བཅས་ཀྱི་ཕུང་པོ་འདི་ཚོ་རེད་དེ་རེད་དུས་ལས་དེ་ཁམས་གསུམ་དུ་གཏོགས་འདུག་ལ་རེད། དེ་སྐྱེད་རྫས་ཀྱི་རྒྱུ་དེ་ཟག་བཅས་ཀྱི་ལས་དང་ཉོན་མོངས་མདོར་ན་སྡུག་བསྔལ་བདེན་པ་གི་རྒྱུ་དེ་རེད་དེ་ཡོད་རེད་དུས་ལས་དེ་ཁམས་གསུམ་དུ་གཏོགས་དེ་ཡོད་ལ་རེད་གསུངས་རེད། འོ་ན་སྡུག་བསྔལ་དང་ཀུན་འབྱུང་ཁམས་གསུམ་དུ་གཏོགས་ཀྱང་ཟེར། འགོག་པའི་བདེན་པ་ཟེར་རྒྱུ་དེ་ནི། དེ་ནི། ཀུན་འབྱུང་སྟེ་སྤང་བྱ་གི་སྒྲིབ་པ་དེ་ལས་གྲོལ་སོང་བའི་གི། དེ་ནི་ཟག་མེད་བར་ཆད་མེད་ལམ་གྱི་སྟོབས་ཀྱིས་ཐོབ་སོང་བའི་གི། འདུས་མ་བྱས་ཀྱི་ངོ་བོ་ཟག་མེད་ཀྱི་ངོ་བོ་ཅིག་རེད་དེ་རེད་དེ་ལ་དེ་ཁམས་གསུམ་གྱི་དོན་ལ་མ་རེད། ལམ་བདེན་ཟེར་བ་དེ་ནི་བདག་མེད་མངོན་སུམ་དུ་རྟོགས་པའི་ཟག་པ་མེད་པའི་ཤེས་རབ་ཅིག་ལ། ཟག་པ་མེད་པའི་ཤེས་རབ་མཚུངས་ལྡན་དུ་བྱས་པ་དེ་འདྲ་ཅིག་ལ་གོ་དགོས་ལེ་རེད་དེ་ལས་དེའང་ཁམས་གསུམ་དུ་གཏོགས་པ་མ་རེད། དེ་ཡིན་དུས་འགོག་ལམ་ཟག་མེད་དེར་མ་གཏོགས་པས་ན་ཟེར། ཁམས་གསུམ་པོ་དེར་མ་གཏོགས་པས་ན་ཁམས་གསུམ་སོ་སོའི་འགོག་པ་དང་ལམ་ཞེས་བཞག་པ་མི་འཐད་དོ་ཞེ་ན་གསུངས། དེའི་དོགས་སྤོང་ལ་བསྡུ་བ་ལས་ཁམས་གསུམ་གྱི་དབང་དུ་བྱས་པ་ཡིན་ནོ་ཞེས་བཤད་དོ་གསུངས། དེའི་གོ་བ་དེ། སྤང་བྱ་སྡུག་བསྔལ་དང་ཀུན་འབྱུང་འདོད་ཁམས་ཡིན་པས་སྡུག་བསྔལ་རྒྱུ་དང་བཅས་པ་འགོག་པ་ལ་འདོད་ཁམས་ཀྱི་འགོག་པ་ཞེས་བཏགས་ཤིང་། དེ་མངོན་སུམ་དུ་བྱེད་པའི་ཐབས་ལ་འདོད་ཁམས་ཀྱི་ལམ་དུ་བཏགས་པའོ་གསུངས། ད་དེ་བཞག་སྟངས་དེ་དེ་འདྲ་ཡིན་གསུངས། ད་མདོ་རྡོག་རྡོག་འགོག་པ་དེ་ཟག་མེད་རེད། ཁམས་གསུམ་གང་དུ་གཏོགས་མ་རེད། ལམ་བདེན་དེ་ཟག་མེད་རེད། ཁམས་གསུམ་གང་དུ་གཏོགས་མ་རེད་དུས། དེ་ནས་འདོད་པའི་སས་བསྡུས་ཀྱི་འགོག་པ་མཐོང་སྤང་། འདོད་པའི་ཆར་གཏོགས་ཀྱི་ལམ་མཐོང་སྤང་ཟེར་མི་འགྲོ། གཟུགས་ཁམས་ཀྱི་ཆར་གཏོགས་ཀྱི་འགོག་པ་མཐོང་སྤང་ལམ་མཐོང་སྤང་ཟེར་ནས་དེ་འདྲ་བཞག་སོང་དུས་ལས་དེ་དེ་ཅི་བྱེད་ལེ་ཡིན་ཟེར་དེ་དྲིས་ལན། དེ་ཡིན་དུས་ད་འདི་ལན་བསྟན་འོང་རྒྱུ་དེ། འགོག་པའི་བདེན་པ་དང་ལམ་གྱི་བདེན་པ་ཁོ་རང་ཁམས་གསུམ་གང་དུ་ཡང་གཏོགས་མ་རེད་ཟེར། གཏོགས་མ་རེད་དེ་ཡིན་ན་ཡང་དེ་ལ་དམིགས་པའི་སྤང་བྱ་ཡོད་རེད་ཟེར། དེ་ཡིན་དུས་སྤང་བྱ་སྡུག་བསྔལ་དང་ཀུན་འབྱུང་འདོད་ཁམས་ཡིན་པས་ན། སྡུག་བསྔལ་རྒྱུ་དང་བཅས་པ་འགོག་པ་ལ། དེ་ནས་འདོད་ཁམས་ཀྱི་འགོག་པ་ཞེས་བཏགས་ཤིང་། དེ་མངོན་སུམ་དུ་བྱེད་པའི་ཐབས་ལ་ཐབས་ལམ་བདེན་དེ་ལ་འདོད་ཁམས་ཀྱི་ལམ་དུ་བཏགས་པའོ། དེ་ཡིན་དུས་འདོད་པའི་ཆར་གཏོགས་ཀྱི་སྡུག་བསྔལ་བདེན་པ་དེ། འདོད་པར་འཕེན་བྱེད་ཀྱི་ལས་ཀྱི་འབྲས་བུར་གྱུར་པའི་ཟག་བཅས་ཀྱི་ཕུང་པོ་གཙོ་བོར་གྱུར་པ་སྟེ། དེ་དེ་རེད། ཀུན་འབྱུང་དེ་དེའི་རྒྱུར་གྱུར་པའི་ཟག་བཅས་ཀྱི་ལས་དེ་ཡིན་དུས་ལས་དེ་ད་ལྟ་ལས་གྲོལ་བའི་གི་འགོག་པ་དེ་ལ་འདོད་པའི་འགོག་པ་ཟེར་དེ་འདྲ་ཞིག་རེད་གསུངས་རེད། དེ་སྤང་བྱ་གི་གཉེན་པོ་དེ་ལ། དེ་ནས་ད་ལྟ་འདོད་ཁམས་ཀྱི་སས་བསྡུས་ཀྱི་འགོག་པ། ལམ་ཟེར་མི་འདི་མིང་བཏགས་སོང་རེད། གང་ལྟར་ངོ་བོ་འདྲ་སྟེ་འདོད་ཁམས་ཀྱིས་བསྡུས་པ་མ་རེད་དེ། དེའི་སྒོ་ནས་དེ་ཐ་སྙད་བྱས་པ་རེད། དེ་མངོན་སུམ་དུ་བྱེད་པའི་ཐབས་ལ་འདོད་ཁམས་ཀྱི་ལམ་དུ་བཏགས་པའོ། ཁམས་གོང་མ་གཉིས་ཀྱི་འགོག་པ་དང་ལམ་ཡང་དཔེ་དེ་བཞིན་ནོ། འོ་ན་ཀུན་ལས་བཏུས་ལས་མཐོང་སྤང་112་སུ་བཤད་པ་དང་བསྡུ་བ་ལས་99་ར་བཤད་པ། བསྡུ་བ་ལ་94་ཡིན་ས་ངོ་ལ་དེ། ཡང་ན་ད་ལ་94་བཤད་དེ་བསྡུ་བ་ལ་94་ར་བཤད་པ་རྣམ་པ་གཉིས་པོ་དང་འགལ་ལོ་ཞེ་ན། འདི་ལ་ཁ་ཅིག་རིམ་པ་བཞིན་དུ་རྣལ་འབྱོར་སྤྱོད་པ་བ་དང་མདོ་སྡེ་པའི་ལུགས་ཡིན་ཟེར་བ་ནི་དགོངས་པ་མ་ཡིན་ནོ། འོ་ན་ཅི་སྟེ་ཡིན་ཞེ་ན། རགས་པ་དང་ཕྲ་བའི་རྣམ་པར་བཞག་པའི་མདོ་ཐ་དད་ཀྱི་དགོངས་པ་ཡིན་ནོ་གསུངས་རེད། ད་ཞིབ་ཆ་ནང་གསེས་ཀྱི་དབྱེ་བ་བཟོས་མ་བཟོས་ཀྱི་ཚོ་ལྟ་འགྲོ་རེད་གསུངས་སོང་། གསུམ་པ་གཉེན་པོས་སྤོང་བའི་ཚུལ་ནི། ཉན་ཐོས་དང་མཛོད་ལས། འགག་པར་འགྱུར་བའི་ལམ་གྱིས་ནི། དེའི་སྒྲིབ་པ་རབ་ཏུ་སྤོང་ཞེས། གཉེན་པོ་དེ་གིས་སྤང་བྱ་དེ་སྤོང་དུས་ལས། དེ་ནས་ག་འདྲ་སྤོང་ལེ་རེད་ཟེར་དུས་འགག་པར་འགྱུར་བའི་ལམ་གྱིས་ནི་དེའི་སྒྲིབ་པ་རབ་ཏུ་སྤོང་ཞེས་འགག་འགྱུར་གྱི་ལམ་གྱིས་སྤོང་འདོད་གསུངས་རེད། དེ་ནས་ཐེག་པ་ཐུན་མོང་བ་དེ་ཉིད་འདོན་པ་བཞུར་ནས་ཤེས་པར་འགྱུར་བའི་ལམ་གྱིས་ནི་དེའི་སྒྲིབ་པ་རབ་ཏུ་སྤོང་ཞིང་། ད་ལྟ་གི་རང་གི་རྒྱུད་ལ་ཡོད་པའི་སྔར་བཤད་པའི་འདོད་ཆགས་ཞེ་སྡང་ང་རྒྱལ་ཕྲག་དོག་ལ་སོགས་པ་དེ་འདྲའི་གི་དེ་ནས་ཉོན་མོངས་དེ་དག་མ་འོངས་པ་ན་ཤེས་འགྱུར་གྱི་ལམ་གྱིས་སྤོང་བ་རེད་ཟེར་ནས་འདོད་རེད། ཤེས་གཉེན་པོ་ཤེས་འགྱུར་གྱི་ལམ་གྱིས་སྤོང་བ་འདོད་དོ། ཐེག་པ་ཆེན་པོ་ཐུན་མོང་མ་ཡིན་པ་ནི་འདོད་པར་ན། དོན་དམ་པར་ན་སྤང་བྱ་དང་གཉེན་པོ་མ་གྲུབ་པས་ན་སྐྱེ་འགག་གཉིས་ཀ་མི་འཐད་དེ། མངོན་རྒྱན་དུ་རྒྱུད་ལ་གཉིས་ཀ་ལས། འདི་ལ་བསལ་བྱ་ཅིའང་མེད། གཞོམ་པར་བྱ་བ་ཡོད་མ་ཡིན། ཡང་དག་ཉིད་ལ་ཡང་དག་ལྟ། ཡང་དག་མཐོང་ན་རྣམ་པར་གྲོལ་ཟེར། དབུ་མ་པའི་ལུགས་སོགས་ས་ལས་སླེབས་ཚར་འགྲོ་དུས་ལས། སྤང་བྱ་སྒྲིབ་པ་གཉིས་ཏེ། དེ་ནས་ཡེ་གདོད་མ་ནས་རང་བཞིན་གྱིས་མ་གྲུབ་པ་སྟོང་ཉིད་དུ་རྟོགས་སོང་བའི་སྒོ་ནས། དེ་ནས་སྤང་བྱ་དེ་ལ་གྲོལ་དགོས་མ་གཏོགས་པ། འདི་ལ་བསལ་བྱ་གི་སྒྲིབ་པ་ཟེར་འདོད་མི་ཆེན་གྱི་དངོས་པོ་གྲུབ་སོང་བ་ཅི་ཡང་མེད། དེ་ནས་ཚུར་གཞོམ་པར་བྱ་བའི་གི་མྱ་ངན་ལས་འདས་པའི་ཆོས་ཞེས་བྱ་བ་ཡང་ཡོད་མ་ཡིན། དེ་ནས་ཡང་དག་ཉིད་དེ། སྤང་གཉེན་གཉིས། འཁོར་འདས་གཉིས། ཡུལ་ཤེས་གཉིས་ཀྱིས་བསྡུས་པའི་ཆོས་ཐམས་ཅད། སྤྲོས་པ་ཐམས་ཅད་དང་བྲལ་བའི་གནས་ལུགས། དོན་དམ་པའི་བདེན་པ་སྟོང་ཉིད་དེ་རེད་དུས་ལ་དེ་ལྟ་བུའི་གི་དོན་དེ་ཡང་དག་པའི་དོན་དེ་དེ་ཁོ་ན་ཉིད་ཡིན་ལ། དེ་ཉིད་ལ་ཡང་དག་ལྟ། ཡང་དག་མཐོང་ན། དེ་ནས་སྒྲིབ་པ་མི་སྐྱེ་བ་ལ་མི་སྐྱེ་བ། དེ་བཞིན་དུ་ལས་སྤང་བྱ་གདོད་མ་ནས་མ་གྲུབ་པ་ལ་མ་གྲུབ་པ་ཧ་གོ་བ་དེའི་སྒོ་ནས་གྲོལ་བ་ཡིན་གྱི། སྤང་བྱ་རྗེས་ལ་ཡོད་ཟེར་ན་ཡང་མི་ལོ། སྤང་བྱ་སྔོན་ལ་ཡོད་ཟེར་ན་ཡང་མི་ལོ། དེ་ལུགས་ཀྱི་རིགས་པ་དང་ཧ་ལམ་དང་དོན་དམ་དཔྱོད་བྱེད་ཀྱི་རིགས་པ་འདྲ་ཅིག་རེད་ཀྱི་འགྲོ་ལ་རེད། དེ་ཡིན་དུས་ལས་ཡང་དག་མཐོང་ན་རྣམ་པར་གྲོལ་ཞེས་བྱ་བ་དེ་སྤྱོད་འཇུག་ལས་དེ་ལྟར་སྟོང་པའི་དངོས་རྣམས་ལ། ཐོབ་བྱ་མྱ་ངན་ལས་འདས་པ་ལྟ་བུ་སྤྱོད། ཐོབ་པ་སྤྱོད། ཤོར་འགྲོ་སྤྱོད་ཅི་ཞིག་ཡོད་ཅེས་གསུངས་པ་ལྟར་རོ། ཀུན་རྫོབ་ཏུ་ཡང་རྟོགས་ན་གཉེན་པོས་སྤང་བྱ་སྤོང་བ་མི་འཐད་དོ། ནས་གཉེན་པོས་སྤང་བྱ་སྤོང་བ་མི་འཐད་དེ། སྤང་བྱ་ཡོད་ན་གཉེན་པོ་མེད་ལ། གཉེན་པོ་སྐྱེས་པ་ན་སྤང་བྱ་འགགས་པས་དུས་མི་མཉམ་པ་ལ་ཕྲད་པ་མེད་པའི་ཕྱིར་རོ་གསུངས། དེ་ནས་མ་བརྟགས་མ་དཔྱད་པའི་བློ་ངོར་ནི་ཡེ་ཤེས་སྐྱེས་པ་ཉིད་ལ་སྤང་བྱ་སྤངས་པ་ཞེས་ཐ་སྙད་འདོགས་ཏེ་གསང་འདུས་ཐོན་མི་བཞིན་ནོ་གསུངས་ཏེ། དེ་ལ་ཤེས་རབ་ཁོ་ཕྲད་མ་ཕྲད་ཀྱི་དཔྱད་པ་འདྲ་ཅི་མི་བཟོ་ནས། དེ་ནས་རང་གི་རྒྱུད་ལ་གཉེན་པོ་ཡེ་ཤེས་སྐྱེས་པ་ཉིད་ལ་སྤང་བྱ་སྤངས་ཞེས་པའི་ཐ་སྙད་འདོགས་པ་དེ་གསང་འདུས་ཐོན་མི་བཞིན་དུ་རེད་གསུངས། གཉིས་པ་མཐོང་ལམ་བཤད་པའི་རྣམ་གཞག་ལ་བཞི་སྟེ། གང་ཟག་གང་ལ་བཤད། ས་གང་ལ་བསྟན། ཡུལ་གང་ལ་ཚུལ་ཇི་ལྟར་དུ་རྟོགས། སྐད་ཅིག་དུ་ལ་བཤད་བཤད་པའོ། དེའི་ནང་ནས་དང་པོ། རྟེན་གང་ལ་བཤད་པའམ་གང་ཟག་གང་ལ་བཤད་པ་ཞེས་བྱ་བ་དང་པོ་དེ་ནི། གླིང་གསུམ་གྱི་སྐྱེས་པ་དང་བུད་མེད་དང་འདོད་པ་ཁམས་ཀྱི་ལྷ་ལ་བཤད་པ་སྟེ། དེ་དག་ཐམས་ཅད་དབང་པོ་རྣོ་ཞིང་སངས་རྒྱས་ཀྱི་ལུང་གླིང་གསུམ་པོ་དེ་ལ་ཡོད་ལ། དེ་ནས་སྲིད་པ་ཁམས་གསུམ་འཁོར་བའི་སྡུག་བསྔལ་ལ་སྐྱོ་ཤས་ཡང་ཆེ་བས་སོ་གསུངས། ངན་སོང་གསུམ་ལ་མི་བཤད་དེ། ལས་ཀྱི་རྣམ་པར་སྨིན་པའི་སྒྲིབ་པ་ཆེན་པོས་བསྒྲིབས་པས་སོ་ཟེར། ངན་སོང་གསུམ་དེ་ཚེ་རབས་སྔ་མ་ལ་བསགས་བཞག་པའི་ལས་ཀྱི་རྣམ་པར་སྨིན་པའི་སྒྲིབ་པ་ཆེན་པོས་བསྒྲིབས་པས་སོ་ཟེར། ཚིག་དེ་དེ་ནི། གཟུགས་དང་གཟུགས་མེད་པའི་ལྷ་ལ་ཡང་མི་བཤད་དེ། མཛོད་ལས་མི་སྐྱོ་ལུང་ལས་འདིར་བརྩམས་ཤིང་། དེ་མཐར་ཕྱིན་ཞེས་འབྱུང་བའི་ཕྱིར་རོ། དེ་ནས་གཟུགས་ཁམས་དང་གཟུགས་མེད་ཀྱི་གནས་དེ་རྣམས་ལ། ནའང་འཇུག་དེ་བཞིན་དུ་ལས། ལ་སོགས་པའི་ད་ལྟ་སྡུག་བསྔལ་རགས་པ་མདོར་ན་སྡུག་བསྔལ་གྱི་སྡུག་བསྔལ་ལྟ་བུ་ད་ལྟ་ཡིད་སྐྱོ་འོས་པ་ལྟ་བུའི་གི་སྡུག་བསྔལ་རགས་པ་དེ་ཡོད་མ་རེད་གསུངས་རེད། དེ་ནས་སྡུག་བསྔལ་རགས་པ་དེ་མེད་ཚར་དུས་འཁོར་བ་ལ་སྐྱོ་བ་བཤད་ལེ་མ་རེད་ཟེར། འཁོར་བ་ལ་སྐྱོ་བ་མི་བཤད་ན། དེ་ནས་ཐེག་པ་དམན་པ་གི་མཐོང་ལམ་ལྟ་བུ་བཤད་ལེ་མ་རེད་འདུག་ཟེར། དེ་འདྲ་གསུངས། དེ་ཟེར་འོང་དུས་ལས་མི་སྐྱོ་བ་དང་དེ་བཞིན་དུ་ལུང་ལས་ཀྱང་། མདོ་ལས་ལུང་ལས་ཏེ་མདོ་ལས་ཀྱང་། དེ་ནས་རྒྱུན་དུ་ཞུགས་པ་དང་དེ་བཞིན་དུ། ལྟ་བུ་ཡིན་ན། འདིར་བརྩམས་ཤིང་ཟེར་དུས་འདོད་ཁམས་ལྟ་བུ་འདིར་བརྩམས་ཤིང་། དེ་ནས་དེ་མཐར་ཕྱིན་ས་དེ་གོང་མ་ལས་འགྲོ་ཟེར་ཏེ་དེ་བཟོ་དུས་གོང་དུ། དེ་ནས་མཐོང་ལམ་མེད་པའི་གི་སྒྲུབ་བྱེད་འགྲོས་ཏེ། མཐོང་ལམ་དེ་ད་རུང་འདིའི་མགོ་ན་ལ། གོང་ན་མཐོང་ལམ་མེད་ཟེར། འདི་མཛོད་ཀྱི་རྩ་ཚིག་འདི་མགོ་ལ་གོང་ན་མཐོང་ལམ་མེད། མི་སྐྱོ་ལུང་ལས་འདིར་བརྩམས་ཤིང་། དེ་མཐར་ཕྱིན་ཞེས་འབྱུང་འགྱུར་རོ་ཞེས་གསུངས་པ་ཡིན་པས་ན་ཞེས་འབྱུང་བའི་ཕྱིར་རོ་གསུངས། བྱང་སྒྲ་མི་སྙན་པ་ལ་ཡང་མི་བཤད་དེ། སྐྱོ་བ་མེད་པ་ལ་སོགས་པ་ཁམས་གོང་མ་དང་ཆ་མཐུན་པའི་ཕྱིར་རོ་གསུངས། དེ་སྟེ། མངོན་པ་མཛོད་ལྟར་དུ་བྱས་གང་ན། ཚེ་ཚད་དེ་ངེས་པ་ཅན་རེ་ཡོད་རེད་གསུངས། ལོངས་སྤྱོད་ཕུན་སུམ་ཚོགས་པ་རེ་ཡོད་རེད་གསུངས་ཏེ། དེ་ནི་སྐྱོ་བ་མེད་པ་ལ་སོགས་པ་ཁམས་གོང་མ་དང་ཆ་མཐུན་པའི་ཕྱིར་རོ་གསུངས། ཐེག་པ་ཆེན་པོ་ཐུན་མོང་མ་ཡིན་པ་ནས་འགྲོ་བ་གཞན་ལ་ཞི་བར་བཤད་པ་ཡང་ཡོད་དོ་གསུངས། གཉིས་པ་ས་གང་ལ་བསྟན་པ་ལ་གསུམ་ལས། ཉན་ཐོས་ཀྱི་མཐོང་ལམ་ནས་བསམ་གཏན་ས་དྲུག་གང་རུང་ལ་བསྟན་ཏེ། དེ་ལའང་ཆགས་བྲལ་སྔོན་དུ་མ་སོང་ན་ནི་བསམ་གཏན་དང་པོའི་ཉེར་བསྡོགས་ལ་བསྟན། མཐོང་ལམ་གྱི་སྔོན་དུ། དེ་ནས་སྒོམ་སྤང་སྤངས་ཚར་ཡོད་ན་ཆགས་བྲལ་སྔོན་སོང་རེད། མཐོང་ལམ་གྱི་སྔོན་དུ་སྒོམ་སྤང་སྤངས་ཚར་མེད་ན་དེ་ནས་རིགས་རྒྱུད་པ་རེད་འགྲོ་རེད། དེ་ལས་ཆགས་བྲལ་སྔོན་དུ་མ་སོང་ན་བསམ་གཏན་དང་མི་ཉེ་སྡུག་ལ་བརྟེན་ལ། ད་འདི་དེ་རེད། མདོར་ན་ཆགས་བྲལ་སྔོན་དུ་སོང་བསྡད་ཡོད་ན། འདོད་པའི་ཉོན་མོངས་ཚང་མ་སྤངས་ཚར་མཁན་ཅིག་ཡིན་ཁ་ཟེར་ན། དེ་ནས་བསམ་གཏན་གྱི་དང་པོའི་དངོས་གཞི་འདྲ་ཅིག་ཐོབ་བསྡད་ཡོད་ལ་རེད། དེ་ཡིན་ན་བསམ་གཏན་གྱི་དངོས་གཞི་བསྟེན་ཆོག་ཆོག་རེད་དེ་ཡོད་རེད། དེ་ནས་དེ་བཞིན་དུ་དེ་ནས་བསམ་གཏན་གཉིས་པ་གསུམ་པ་བཞི་པ་གང་དེ་ཐོབ་ཡོད་ན་དེ་དེའི་བསམ་གཏན་གྱི་དངོས་གཞི་དེ་བསྟེན་ཆོག་ཆོག་རེད་དེ་ཡོད་རེད། དེ་ལ་ཆགས་བྲལ་སྔོན་སོང་ཡིན་ན་དེ་རེད། ཆགས་བྲལ་སྔོན་དུ་མ་སོང་ན་བསམ་གཏན་དང་པོའི་ཉེར་བསྡོགས་ལ་བརྟེན་ལ། སྔོན་དུ་སོང་ན་ནི་བསམ་གཏན་གྱི་དངོས་གཞི་ལ་བརྟེན་ཏོ། འདོད་པའི་ས་ལ་མི་བརྟེན་ཏེ། མཐོང་ལམ་དེ་ནི་ཞི་གནས་དང་ལྷག་མཐོང་མཚུངས་པར་ལྡན་པ་ཡིན་ལ། འདོད་པའི་ས་འདི་ནི་ཞི་གནས་ཤས་ཆུང་ཞིང་། ད་རྣམ་རྟོག་དེ་བརྟན་པོ་བྱས་ནས་མི་གནས་ནས་དུས་རྒྱུན་དུ་ཡུལ་འདྲ་མི་འདྲ་རྐྱང་རྐྱང་ལ་བརྗེ་ལེན་རྐྱང་རྐྱང་ཞིག་འབྱུང་འདུག་ཤོད་ལ་རེད། དེ་ལས་འདོད་པའི་ས་ནི་ཞི་གནས་ཤས་ཆུང་ཞིང་རྣམ་པར་གཡེང་བ་ཤས་ཆེ་བས་སོ། ལྷག་མཐོང་ཤས་ཆུང་བས་གཟུགས་མེད་ལ་ཡང་མི་བརྟེན་ཏོ་གསུངས། དེ་གཟུགས་མེད་ཀྱི་སེམས་དེ་རྒྱུ་བ་མི་བསགས་པ་འདྲ་རེད་འདུག་དེ་ལ་དེ་བོ་རེད། བསམ་གཏན་གཉིས་པའི་ཉེར་བསྡོགས་ལ་སོགས་པ་ལ་འབད་ན་བྱེད་དུ་རུང་མོད་ཀྱི། ཞི་གནས་ཤས་ཆུང་བས་བྱེད་དཀའོ་གསུངས། དེ་ནས་བསམ་གཏན་གཉིས་པ་གི་ཉེར་བསྡོགས་དེ་ཐོབ་བསྡད་ཡོད་ན་བསམ་གཏན་དང་པོ་ཐོབ་ཟིན་གྱི་གང་ཟག་ཡིན་པའི་ཆ་དེ་ལ་རེད་དེ། བསམ་གཏན་དང་པོའི་དངོས་གཞི་ཐོབ་བསྡད་ཡོད་ན། དེ་ནས་བསམ་གཏན་དང་པོའི་ཉེར་བསྡོགས་ལ་བརྟེན་དགོས་ལ་མ་རེད། དེ་ལྟར་ན་བསམ་གཏན་དང་པོའི་ཉེར་བསྡོགས་ལའང་མཚུངས་སོ་སྙམ་ན། མཐོང་ལམ་བཤད་པ་བསམ་གཏན་གྱི་དངོས་གཞིའི་སེམས་ལ་བརྟེན་དགོས་ལ། དངོས་གཞི་མ་ཐོབ་ན་དང་པོའི་ཉེར་བསྡོགས་ཁོ་ན་སླ་བའི་ཕྱིར་རོ་གསུངས། བསམ་གཏན་གཉིས་པའི་ཉེར་བསྡོགས་ལ་ནི་མི་བརྟེན་ཏེ། དེ་བས་སླ་བའི་དང་པོའི་དངོས་གཞི་ལ་བརྟེན་པས་ཆོག་པས་སོ་གསུངས། བསམ་གཏན་གཉིས་པ་གི་ཉེར་བསྡོགས་སེམས་ཐོབ་འདུག་མཁན་གྱི་གང་ཟག་ཅིག་ཡིན་ན། དེའི་སྔོན་དུ་ན་ལ་བསམ་གཏན་དང་པོའི་དངོས་གཞི་ཐོབ་པས་ཁྱབ་བསྡད་ཡོད་རེད། བསམ་གཏན་གཉིས་པའི་ཉེར་བསྡོགས་ཐོབ་མཁན་གྱི་གང་ཟག་ཡིན་ན་བསམ་གཏན་དང་པོའི་དངོས་གཞི་ཐོབ་པས་ཁྱབ་ཅིང་། བསམ་གཏན་དང་པོའི་དངོས་གཞི་ཐོབ་ཚར་ཡོད་ན་བསམ་གཏན་དང་པོའི་དངོས་གཞི་དེ་ལ་སེམས་རྟེན་བཟོ་མི་བཞག་ནས། གཉིས་པའི་ཉེར་བསྡོགས་དེ་ལ་བརྟེན་དགོས་དོན་ཡོད་མ་རེད། དེ་བསམ་གཏན་དང་པོའི་དངོས་གཞི་ཙམ་ཡང་མ་ཐོབ་ན་བསམ་གཏན་དང་པོའི་ཉེར་བསྡོགས་དེ་ལ་མ་བརྟེན་རང་བརྟེན་རེད་གསུངས་འདུག་དེ་གོ་ཡིན། ཉན་ཐོས་ཀྱི་རྒྱུན་ཞུགས་དང་དེ་བཞིན་དུ་ཕྱིར་འོང་དང་ཕྱིར་མི་འོང་གི་མཐོང་ལམ་ས་གང་ལ་སྟོན་པ་ནི། ཡི་གེ་མང་གིས་དོགས་པ་མ་བྲིས་སོ་གསུངས། དེ་འདི་ནང་ད་ཤེར་ཕྱིན་འབྲུ་དང་དེ་བཞིན་དུ་མངོན་པ་དང་དེ་སོགས་བལྟས་ནས་ཉན་ཐོས་ཟུང་བཞི་ཡ་བཞི་དགེ་འདུན་དཀོན་མཆོག་གི་རྣམ་དཀར་དེ་སོགས་ཚང་མ་དེ་སློབ་ཐུབ་མཁན་ལས་ནི་དེ་འང་གོ་དཀའ་མོ་འདྲ་མ་རེད། དེ་ནི་དེ་ནང་མ་ལྟ་མཁན་ལས་ནི་དེ་འདི་ནང་མང་པོ་བཤད་བསྡད་ན་ཡང་ཉོབ་རྫས་འདྲ་ཅིག་རེད། མི་ཚེ་ཤ་རེ་མེད་མི་འདྲ་ཅིག་རེད། དེ་རྗེས་མ་ག་ལེ་དེ་སོགས་ས་ཐུག་འོང་དུས་ལས་རིམ་གྱིས་རིམ་གྱིས་གསལ་པོ་རེད་འོང་ལ་རེད། གཉིས་པ་རང་སངས་རྒྱས་ཀྱི་ས་གང་ལ་བརྟེན་པ་ནི། ཚོགས་ན་སྤྱོད་པ་བསམ་གཏན་ས་དྲུག་གང་རུང་ལ་བརྟེན་ལ། བསེ་རུ་ལྟ་བུ་ནི་བསམ་གཏན་བཞི་པའི་དངོས་གཞི་ལ་བརྟེན་ཏོ་གསུངས། འོ་ན་བསེ་རུ་ལྟ་བུ་དེ་ཤི་ནས་འདོད་ཁམས་ཁོ་ནར་སྐྱེ་བ་མི་རིགས་ཏེ། རྒྱུ་མཚན་ཅི་རེད་ཟེར་ན་བསམ་གཏན་གསུམ་པ་མན་ཆད་ཀྱི་ཉོན་མོངས་སྤངས་པའི་ཕྱིར་རོ་ཞེ་ན། བསམ་གཏན་བཞི་པའི་དངོས་གཞི་ལ་བརྟེན་རེ་ཡིན་ན། དེ་ནས་བསམ་གཏན་གསུམ་པ་མན་ཆད་ཀྱི་ཉོན་མོངས་སྤངས་ཚར་ལ་རེད་གསུངས་རེད། ཕྱིར་རོ་ཞེ་ན། ལས་ཀྱིས་མི་སྐྱེ་ཡང་སྨོན་ལམ་གྱིས་སྐྱེ་བ་ཡིན་ནོ་གསུངས་རེད། དེ་སྨོན་ལམ་གྱི་སྟོབས་ཀྱིས་ཐ་ན་འཕེན་ཐུབ་ལ་རེད་གསུངས། གསུམ་པ་བྱང་ཆུབ་སེམས་དཔའི་མཐོང་ལམ་ནི་བསམ་གཏན་བཞི་པ་ཤིན་ཏུ་དག་པ་བ་ལ་བརྟེན་ཏོ་གསུངས། ཉེར་བསྡོགས་ལ་མི་བརྟེན་ཏེ། དེའི་གོང་དུ་ཆོས་ཀྱི་རྒྱུན་གྱི་ཏིང་ངེ་འཛིན་ཐོབ་པས་སོ་གསུངས། ཆོས་རྒྱུན་གྱི་ཏིང་ངེ་འཛིན་ཐོབ་ཚར་གྱི་དེ་ད་ལྟ་འདི་གི་བསམ་གཏན་གྱི་དངོས་གཞི་ཐོབ་འདུག་དགོས་ལ་རེད་འདུག་དེ་ཡིན་དུས་དེའི་གོང་དུ་ཆོས་ཀྱི་རྒྱུན་གྱི་ཏིང་ངེ་འཛིན་ཐོབ་པས་སོ། གསུམ་པ་ཡུལ་གང་ལ་ཚུལ་ཇི་ལྟར་རྟོགས་པ་ནི། ཐེག་པ་ཐུན་མོང་བ་ནི་ཉན་ཐོས་ཀྱི་ཡུལ་བདེན་པ་བཞི་ལ་དམིགས་ནས་དེ་དག་གི་སྟེང་དུ་གང་ཟག་གི་བདག་མེད་རྟོགས་ཏེ། དེའང་རྣམ་པར་གཞག་པའི་བདེན་པ་ལ་དམིགས་པ་མ་ཡིན་གྱི། རྣམ་པར་མ་བཞག་པའི་བདེན་པ་ཞེས་བྱ་བ། དེ་ཕར་རྣམ་གཞག་བཟོས་ནས་གཏན་ལ་དབབ་དགོས་ཀྱི་དགེ་རྒྱུ་མཐུན་པ་དེ་ཙམ་མ་ཡིན་པ། བདེན་བཞི་རང་གི་ངོ་བོ་ངོ་མ་དེ་མཐོང་བའི་སྒོ་ནས་རྣམ་པར་མ་བཞག་པའི་བདེན་པ་ཞེས་བྱ་བ་རང་གི་མཚན་ཉིད་ལ་དམིགས་པའོ་གསུངས། རང་སངས་རྒྱས་ཀྱིས་གང་ཟག་གི་བདག་དང་ཆོས་ཀྱི་བདག་གི་གཟུང་བ་རང་བཞིན་མེད་པར་རྟོགས། བྱང་ཆུབ་སེམས་དཔས་བདག་མེད་གཉིས་ཀ་རྟོགས་སོ་གསུངས། འདི་ལ་ཆོས་མངོན་པ་ལས་སོ་སོ་རང་རང་ལ་སེམས་ཅན་གྱི་ཟླ་གསལ་བ་དང་ཆོས་ཀྱི་ཟླ་གསལ་བ་དང་། ཐམས་ཅད་དུ་གཉིས་ཀའི་ཟླ་གསལ་བ་གསུམ་གསུངས་ཏེ་བསྡུ་བ་ལས་འཇིག་རྟེན་པའི་ངེས་པར་འབྱེད་པའི་ཆ་དང་མཐུན་པ་དགེ་བའི་རྩ་བ་མཐར་ཐུག་པའི་རྗེས་ལ་སོ་སོའི་བདག་ཉིད་ལ་སེམས་ཅན་གྱི་ཟླ་གསལ་བ་ལ་དམིགས་ཤིང་མཐོང་བས་སྤང་བར་བྱ་བའི་ཕྱོགས་དང་མཐུན་པའི་གནས་ངན་ལེན་ཆུང་ངུ་དང་བྲལ་བའི་སེམས་དང་པོ་སྐྱེའོ་ཟེར་ཏེ། སོ་སོ་རང་རང་ལ་ཟེར་གང་ཟག་སོ་སོ་རང་རང་ལ་སེམས་ཅན་གྱི་ཟླ་ཟེར་ན་སེམས་ཅན་ཟེར་ན་གང་ཟག་ཟེར་ན་སྐྱེས་བུ་ཟེར་ན་བྱིས་པ་རེད། དེ་ཟླ་ཟེར་ན་དེ་འཛིན་དུ་འཇུག་གི་འདུ་ཤེས་དེ་ལ་གོ་རེད་གསུངས་འདུག་དེ་ཡིན་ན་དེ་ནས་སེམས་ཅན་གྱི་ཟླའམ་སེམས་ཅན་དུ་འཛིན་པའི་འདུ་ཤེས་དེ་གསལ་ཟེར་རྒྱུ་དེ་ཡིན་རྒྱུ་བ་གསལ་ཡིན་ས་རེད། དེ་ཡིན་དུས་སེམས་ཅན་དུ་འཛིན་པའི་འདུ་ཤེས་དེ་ཕར་མེད་པ་བཟོ་ནས་གསལ་ཞེས་པ་གསལ་གྱི་གོ་ཡིན་ས་རེད། སོ་སོ་རང་རང་ལ་སེམས་ཅན་གྱི་དེ་ནས་ཟླ་གསལ་བ་དང་ཆོས་སུ་འཛིན་དུ་འཇུག་གི། ཆོས་ཀྱི་ཟླ་ཟེར་ན་ཆོས་དེ་ཆོས་དང་གང་ཟག་གཉིས་ཀྱི་ཟླས་ཕྱེ་བའི་གི་ཆོས། དེའི་བརྡ་བྱས་ན་དེ་ལ་འཛིན་པའི་འདུ་ཤེས་དེ་གསལ་བྱས་ན་དེ་སྤོང་བའི་སྒོ་ནས་ཟེར་ཡིན། ཆོས་ཀྱི་བརྡ་གསལ་བ་དང་ཐམས་ཅད་དུ་གཉིས་ཀའི་བརྡ་གསལ་བ་དེ་ཆོས་དང་གང་ཟག་གཉིས་ཀ་རང་བཞིན་མེད་པར་རྟོགས་པ་ལྟ་བུའི་གོ་བ་དེ་ཐེག་པ་གསུམ་ལས་སོ་སོ་སོ་དེ་འདྲ་ཟེར་བྱ་རེད་གསུངས་རེད། ཐམས་ཅད་དུ་གཉིས་ཀའི་བརྡ་གསལ་བ་དེ་ཆོས་དང་གང་ཟག་གཉིས་ཀའི་བརྡ་དེ་ཆོས་དང་གང་ཟག་གཉིས་ཀ་ལ་འཛིན་པའི་འདུ་ཤེས་དེ་གསལ་བ་དེ་དེ་མེད་པ་དེ་སྤོང་བ། དེ་ཐམས་ཅད་དུ་གཉིས་ཀའི་བརྡ་གསལ་གསུམ་གསུམ་དུ་བསྡུ་བ་ལས་འཇིག་རྟེན་པའི་ངེས་པར་འབྱེད་པའི་ཆ་དང་མཐུན་པ་དགེ་བའི་རྩ་བ་མཐར་ཐུག་པའི་རྗེས་ལ་སོ་སོའི་བདག་ཉིད་ལ། སེམས་ཅན་གྱི་བརྡ་གསལ་བ་ལ་དམིགས་ཤིང་མཐོང་བས་སྤོང་བར་བྱ་བའི་ཕྱོགས་དང་མཐུན་པའི་གནས་ངན་ལེན་ཆུང་ངུ་དང་བྲལ་བའི་སེམས་དང་པོ་ཞེའོ་ཞེས་དང་། དེའི་རྗེས་ལ་སོ་སོའི་བདག་ཉིད་ལ་ཆོས་ཀྱི་བརྡ་གསལ་བ་ལ་དམིགས་ཤིང་ཆོས་ཀྱི་བརྡའམ་ཆོས་ཀྱི་འདུ་ཤེས་འམ་ཆོས་ཀྱི་བདག་འཛིན་ཕར་གསལ་བ་ལ་དམིགས་ཤིང་མཐོང་བས་སྤོང་བར་བྱ་བའི་ཕྱོགས་དང་མཐུན་པའི་གནས་ངན་ལེན་འབྲིང་དང་བྲལ་བའི་སེམས་གཉིས་པ་ཞེའོ། དེའི་རྗེས་ལ་ཆོས་ཐམས་ཅད་ཀྱི་བརྡ་གསལ་བ་ལ་དམིགས་ཤིང་མཐོང་བས་སྤོང་བར་བྱ་བའི་ཕྱོགས་དང་མཐུན་པའི་གནས་ངན་ལེན་ཆེན་པོ་དང་བྲལ་བའི་སེམས་གསུམ་པ་ཞེས་ཏེ། དེ་ལྟར་ན་དེ་དག་ནི་མཐོང་བའི་ལམ་ཡིན་ནོ། བརྡ་གསལ་བ་གསུམ་པོ་འདི་ཐེག་པ་ཐུན་མོང་གི་མཐོང་ལམ་སྐད་ཅིག་16་ལ་ཆེ་འབྲིང་གིས་ཕྱེ་བའི་ལུགས་ཡིན་ནོ། དེ་གསུམ་འདི་དག་ད་ལྟ་འདི་གི་ཐེག་གསུམ་གྱི་མཐོང་ལམ་གསུམ་ལ་རིམ་པ་བཞིན་དུ་བཞག་འོང་དུས་སོ་སོ་དང་གང་ཟག་གི་བདག་མེད་རྟོགས་པ་དང་གཟུང་བ་རང་བཞིན་མེད་པར་རྟོགས་པ་དང་གཉིས་ཀ་བདག་མེད་གཉིས་ཀ་རྟོགས་གསུངས་པའི་གོ་བ་དེ་དང་དོན་དག་གཅིག་པ་རེད་འདུག་ལ། དེ་ཡིན་དུས་དེ་ཡིན་ནོ་གསུངས། ཐེག་པ་ཆེན་པོ་ཐུན་མོང་མ་ཡིན་པ་འགའ་ཞིག་སྟེ། འགའ་ཞིག་ནི་ཡིན་ས། འགའ་ཞིག་ནི། ཡུམ་ལས་ཉན་ཐོས་ཀྱི་ས་ལ་སློབ་པར་འདོད་པས་ཀྱང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་འདི་ཉིད་ལ་བསླབ་པར་བྱའོ་ཞེས་བྱ་བ་ལ་སོགས་པའི་རྗེས་སུ་འབྲངས་ནས་སློབ་དཔོན་འཕགས་པ་ཡབ་སྲས་ནི། རིགས་ཅན་གསུམ་ཀའི་བདག་མེད་རྟོགས་པ་ལ་ཁྱད་པར་མི་བཞེད་དོ་གསུངས་རེད། ད་འདི་གི་ཐད་ལ་དེ་ནས་བྱམས་པ་དང་ཀླུ་སྒྲུབ་གཉིས་ཏེ་དེ་ནས་དགོངས་པ་གཅིག་པ་ཞིག་སྒྲུབ་འདོད་མེད། དེ་ནས་དེ་བཞིན་དུ་དགོངས་པ་སོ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 ་འདི་བཤད་འདོད་མེད། ད་བོད་ལ་ལུགས་སྲོལ་མང་པོ་འདྲ་ཞིག་འདུག་ལ། དེ་བཟུང་དུས་ཀུན་མཁྱེན་གྱི་དུས་རྒྱུན་པ་དེ་ནས་བྱམས་ཀླུ་དེ་དགོངས་པ་འགལ་མེད་འདྲ་ཞིག་ལ་སྒྲུབ་འདོད་ཡོད་རེད། དེ་ནས་བྱམས་ཀླུ་དགོངས་པ་འགལ་མེད་དུ་སྒྲུབ་རྒྱུ་འོང་དུས་ལས། ཀླུ་སྒྲུབ་ཡབ་སྲས་ཀྱི་གཞུང་ནང་ལས། དེ་ནས་ཉན་རང་གིས་ཆོས་ཀྱི་བདག་མེད་རྟོགས་ཟེར་ནས་བཤད་ག་ཅི་དེ་དང་། དེ་ནས་བྱམས་པའི་གཞུང་ནང་ལས་ཉན་ཐོས་ཀྱིས་གང་ཟག་གི་བདག་མེད་རྟོགས། རང་སངས་རྒྱས་ཀྱིས་དེ་ནས་གང་ཟག་གི་བདག་མེད་དེ་ཆོས་ཀྱི་བདག་མེད་ཀྱི་ཕྱེད་རྟོགས། ཐེག་པ་ཆེན་པོས་བདག་མེད་གཉིས་ཀ་རྟོགས་ཟེར་འདུག་རྒྱུ་དེའི་ཚིག་ཟེར་སྟངས་མི་འདྲ་མི་གཉིས་ཡོད་རེད་དེ། དོན་དག་དེ་གཅིག་པ་རེད་དེ་ཡོད་རེད་ཟེར་དགོངས་པ་འགལ་མེད་སྒྲུབ་རེད་ལས། དེ་ལྟར་དུ་བཤད་དགོས་ན་དེ་ནི་ཀླུ་སྒྲུབ་ཀྱི་ལུགས་སྲོལ་ལ་ཡང་གང་ཟག་གི་བདག་མེད་དང་། གང་ཟག་གི་བདག་མེད་རྟོགས་པར་བྱེད་པ་ལ་དེའི་རྒྱུར་གྱུར་པའི་ཉེ་བར་ལེན་པའི་ཕུང་པོ་སྟེ། ཆོས་ཀྱི་བདག་མེད་དེ་ཙམ་ཞིག་ཉེ་བར་ལེན་པའི་ཕུང་པོ་རང་བཞིན་མེད་པར་རྟོགས་པ་དེ་ཙམ་ཞིག་ཀླུ་སྒྲུབ་ཀྱི་ལུགས་ལ་དེ་རེད། དེ་མ་གཏོགས་པའི་དེ་ནས་ད་ལྟ་མཐའ་བཞིའི་སྤྲོས་བྲལ་ཆོས་ཉིད། དེ་ནས་རིགས་ཁམས་བདེ་བར་གཤེགས་པའི་སྙིང་པོ་ལྟ་བུ་ཐེག་ཆེན་ཐུན་མོང་མ་ཡིན་པའི་རྟོགས་བྱ་དེ། ཉན་ཐོས་དང་རང་སངས་རྒྱས་ཀྱིས་མི་རྟོགས་རྒྱུ་ཆེན་བཟོ་འགྲོ་དུས། དེ་ནས་ཀླུ་སྒྲུབ་ཀྱི་ལུགས་ལ་ཡང་། དེ་ནས་ཉན་རང་གིས་ཉོན་ཕུང་བདེན་མེད་དུ་རྟོགས་པ་དེ་འདྲ་ཙམ་ཞིག་ཡོད་ན་ཡང་མདོར་ན་ཐེག་པ་ཆེན་པོ་ཐུན་མོང་མ་ཡིན་པའི་རྟོགས་བྱར་གྱུར་པའི་ཆོས་ཉིད་དེ་ཀླུ་སྒྲུབ་ཀྱི་ལུགས་ལ་ཡང་རྟོགས་མ་རེད། མགོན་པོ་བྱམས་པའི་ལུགས་ལ་ཡང་། དེ་ནས་ཐེག་པ་ཆེ་ཆུང་གི་ད་སྦྱོར་མཐོང་སྒོམ་གསུམ་གྱི་ཁྱད་ཆོས་བཤད་བཞག་ས་དེ་འདྲ་མང་པོ་འདུག་སྟེ། ཡིན་ན་ཡང་ཉོན་ཕུང་བདེན་མེད་དུ་རྟོགས་མ་རྟོགས་དེའི་གི་ཆ་ནས་ཁྱད་ཕྱེ་དགོས་ས་མི་འདུག་ཟེར། དེ་ཡིན་དུས་བྱམས་པ་གི་གཞུང་མགོ་མཇུག་སྒྲིག་ག་ལ་ཡིན་ན་ཡང་། ཉན་རང་གིས་ཉོན་ཕུང་བདེན་མེད་རྟོགས་དགོས་པ་དེ་ཁས་བླངས་བཞག་ན་བྱམས་པའི་གཞུང་དང་འགལ་འོང་ས་ཅི་མི་འདུག་ཟེར། དེ་བཟོ་འོང་དུས། ཀླུ་སྒྲུབ་དང་བྱམས་པ་གང་གི་ལུགས་སྲོལ་ལྟར་དུ་བྱེད་དགོས་ན་ཡང་ཉན་རང་གཉིས་ཀྱིས་བདེ་བར་གཤེགས་པའི་སྙིང་པོ་རིགས་ཁམས་བདེ་བར་གཤེགས་པའི་སྙིང་པོ་ཆོས་ཉིད་སྤྲོས་པ་ཐམས་ཅད་དང་བྲལ་བའི་དོན་དེ་མངོན་སུམ་དུ་མ་རྟོགས་པ་ནི་གཉིས་ཀ་གི་ལུགས་ལ་འདྲ་འདྲ་རེད་དེ་འདུག་ཟེར། དེ་ནས་གང་ཟག་གི་བདག་མེད་དང་དེ་རྟོགས་པ་ལ་དེའི་ཆ་རྐྱེན་དུ་གྱུར་པའི་ཉོན་ཕུང་བདེན་མེད་དུ་རྟོགས་པ་ཙམ་ཞིག་ནི། དེ་ནས་མངོན་རྟོགས་རྒྱན་གྱི་ལུགས་ལ་ཁས་བླངས་པ་ན་འགལ་བ་མི་འདུག་ཟེར། དེའི་རྒྱུ་མཚན་ལ་བརྟེན་ནས་བྱམས་པ་དང་ཀླུ་སྒྲུབ་རྣམ་པ་གཉིས་པོ་དེ་དགོངས་པ་འགལ་མེད་ཡིན་འདྲ་ཟེར། དེ་དུད་འགྲོའི་འདྲ་ཟེར་ནས་སྒྲུབ་རེ་ལས། དེ་འདི་ཆོས་རྗེ་ས་པཎ་གྱི་གཞུང་ནང་ལས་མ་གཞི་ཀུན་མཁྱེན་གྱི་གཞུང་དེ། སྤྱིར་བཏང་གི་འགྲོས་འདྲ་ཅིག་བྱས་གང་ན། ཆོས་རྗེ་ས་པཎ་གྱི་གཞུང་དེར་སྤྲང་མི་སྒྲིག་འདུག་མཁན་གྱི་རེད། ཀུན་མཁྱེན་དེ་ཅི་རེད་ཟེར་དུས། ཚད་མ་རིགས་གཏེར་ཚད་མ་གི་སྐོར་འདྲ་ཅིག་བཤད་འོང་དུས་ཡིན་ན། དེ་ནས་ད་དེའི་ཚད་མ་རིགས་གཏེར་གྱི་དགོངས་པ་དེ་གཞིར་བཞག་རྐྱང་རྐྱང་བྱས་ནས་ཚད་མ་བཤད་འོང་དུས་དེ་རྐྱང་རྐྱང་བྱས་ནས་བཤད་ཡོད་རེད། དེ་ནས་དེ་བཞིན་དུ་སྡོམ་གསུམ་སྐོར་ཟེར་མི་འདུག་འདི་ཚོའི་སྐོར་ལ་བཤད་འོང་དུས་དཔེ་དེ་མཚུངས་ཟེར་མི་འདུག་བཤད་ཡོད་རེད། དེ་ནས་དབུ་མའི་གི་སྐོར་ལས་ཆེད་གཏད་ཀྱི་དེ་ནས་ཆོས་རྗེ་ས་པཎ་གྱི་དབུ་མ་གི་གཞུང་ཆེན་དེ་ཚོ་ལ་མི་མཐའ་ཆགས་སུ་བཤད་དགོས་ལ་འབྲེལ་བ་དེ་འདྲ་ཅི་མེད་ན་ཡང་། དེ་ནས་ད་ལྟ་ཕྱོགས་ཀྱི་སངས་རྒྱས་ཕྲེང་གི་ལྟ་བུ་དང་དེ་བཞིན་དུ་ཐུབ་པ་དགོངས་འགྲེལ་དང་ད་དེ་ཚོ་ཕལ་ཆེར་དེ་ཆོས་རྗེ་ས་པཎ་གྱི་གཞུང་དེ་ལ་སྤྱིར་བཏང་སྤྲང་མི་སྒྲིག་ནས་འགྲོ་མཁན་གྱི་ཀུན་མཁྱེན་དེ་རེད་རྒྱུ་དེ་འདྲ་ཅིག་རེད། ཡིན་ན་ཡང་དེ་ ཤ་རེ་ད་འགྲིག་ས་ལ་མ་རེད་བསམ་བསམ་གི་གཞུང་གཉིས་འདྲ་ཅིག་འདུག་གཅིག་དེ་དེའི་ཐེག་ཆེན་སེམས་བསྐྱེད་ཀྱི་རྣམ་གཞག་བཟོ་ས་དུས་ཚོད་ཀྱི་ཐད་དུ་ནང་ལ་ཀུན་མཁྱེན་གྱི་མངོན་རྟོགས་རྒྱན་གྱི་ནང་གི་སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད་ཟེར་འོང་རྒྱུ་དེའི་གཞུང་དེ་གས་ཐེག་ཆེན་སེམས་བསྐྱེད་སྤྱིའི་མཚན་ཉིད་བསྟན་ཟེར་ཆེད་དུ་བསྟན་ནས་དེ་ཚུར་བསྒྲུབས་རེད། ཆོས་ཀྱི་ས་པཎ་གྱི་སེམས་བསྐྱེད་ཆེན་པོའི་ཆོ་ག་གི་ནང་དུ་ལས་དེ་གི་ཀུན་རྫོབ་སེམས་བསྐྱེད་ཀྱི་མཚན་ཉིད་བསྟན་པ་ཙམ་ཞིག་རེད་མ་གཏོགས་པ་དོན་དམ་སེམས་བསྐྱེད་ཀྱི་མཚན་ཉིད་བསྟན་མ་རེད་ཟེར་མི་འགྲོ་དང་། སྨོན་འཇུག་གི་སེམས་བསྐྱེད་གཉིས་དེ་ཡང་སེམས་བསྐྱེད་ཆེན་པོའི་ཆོ་ག་གི་ནང་ལ་བལྟས་བསྡད་ན། ཀུན་རྫོབ་སེམས་བསྐྱེད་ཀྱི་ལྡོག་ཆ་ནས་བཞག་བསྡད་པ་ལྟ་བུ་ཞིག་མ་གཏོགས་པ་མེད་བསྡད་མི་འདྲ། དེ་དུས་ཚོད་འགྲོ་རྒྱུ་རྫོགས་འོང་དུས། དེ་ནས་ཤ་རེ་མ་འགྲིག་པ་འདྲ་ཅིག་ཡོད་རེད། དེ་མི་འགྲིག་འོང་དུས་ལས། དེ་གནད་ཀ་འདྲ་དེ་ག་འདྲ་ཡིན་ས་རེད་ཟེར་ན། ཀུན་མཁྱེན་གྱིས། དེ་ནས་དེའི་ཤེར་ཕྱིན་མངོན་རྟོགས་རྒྱན་ཁོ་རང་གི་རྩ་བ་དེ་དབང་བཙན་དྲངས་ནས་བཟོས་པ་ཡོད་ས་རེད་བསམ་དུས་སེམས་བསྐྱེད་ས་དེ་ན་འདི་ཅི་རེད་ཟེར་དུས། དེའི་སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད་ཟེར་འོང་རྒྱུ་དེ་གའི་མཚན་ཉིད་བསྟན་འོང་དུས་དེའི་མཇུག་དེ་ནས་མི་དབྱེ་བ་དེ་ཚོ་བཞག་འོང་དུས་ག་འདྲ་དགོས་ཀྱི་འདུག་ལྟ་འོང་ལ་ཡིན་ན། དེ་ནས་སེམས་བསྐྱེད་22་དབྱེ་གསུངས་རེད། སེམས་བསྐྱེད་22་ཀྱི་ནང་དུ་མ་འདུས་པའི་གི་དེ་ནས་ཐེག་པ་ཆེན་པོའི་སེམས་བསྐྱེད་ཀྱི་གཏན་ནས་མེད་མཁན་འདྲ་ཅིག་རེད་དེ་ཡོད་རེད་དེ་ལས། ད་སོ་སོའི་མཚན་ཉིད་དེ་མདོ་བསྟན་འདྲ་ཅིག་བྱས། དབྱེ་བ་དེ་རྒྱས་བཤད་འདྲ་ཅིག་ཧ་ལམ་མདོ་བསྟན་རྒྱས་བཤད་ཀྱི་འགྲོས་འདྲ་ཅིག་བྱས་ནས་དེ་ནས་མི་འགྲོ་འདུག་དགོས་ལ་རེད་དེ་ལས། གང་ལྟར། ཤེར་ཕྱིན་མངོན་རྟོགས་རྒྱན་གྱི་རྩ་བའི་དགོངས་པ་དེ་ནི། སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད་ཞེས་པའི་གཞུང་དེ་གས་ཐེག་ཆེན་སེམས་བསྐྱེད་སྤྱིའི་མཚན་ཉིད་བསྟན་དགོས་ཀྱི་དེ་བསླུ་མེད་སྙོན་མེད་རེད་འདུག་དྲན་ཡོད་ས་རེད། དེ་ནས་གཞུང་དེ་གས་ཐེག་ཆེན་སེམས་བསྐྱེད་སྤྱིའི་མཚན་ཉིད་བསྟན་དགོས་ཀྱི་བསླུ་མེད་སྙོན་མེད་ཡིན་པ་དེ་འོག་གི་དབྱེ་བ་བཞག་སྟངས་དེ་ལ་བལྟ་འོང་ལ་ཡིན་ན་ད་དེ་དེ་འདྲ་འདྲ་ཅིག་གོ་བ་ཡག་པོ་ཡོད་རེད་དྲན་འདུག་ཅི་རེད་ཟེར་ན། མཚན་ཉིད་བཞག་འོང་དུས་ཀུན་རྫོབ་སེམས་བསྐྱེད་ཀྱི་མཚན་ཉིད་བཞག་དབྱེ་བ་བྱས་འོང་དུས་དེ་ནས་ཐེག་ཆེན་སེམས་བསྐྱེད་ཡོད་ཚད་ལ་ཁྱབ་འདོད་མཁན་ཅིག་གི་དབྱེ་བ་ཅིག་བྱས་དེ་འདྲ་བྱས་འོང་དེ་སྤྱིར་བཏང་ཕྱོགས་འདྲ་མེད་མཁན་ཅིག་རེད་དེ་རེད་དེ་ལས་གཞུང་ཆེན་པོའི་འགྲོས་འགྲོས་དེ་རེད་ཡོད་ལ་མ་རེད། དེ་བྱས་འོང་དུས་སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད་ཟེར་རྒྱུ་གི་གཞུང་དེ་གས་ཐེག་ཆེན་སེམས་བསྐྱེད་སྤྱིའི་མཚན་ཉིད་སྟོན་རྒྱུ་ཅན་བྱས་ཞབས་ཀྱི་དབྱེ་བ་དེ་དེ་ནས། དང་དེ་ནས་ཡར་འགྲེལ་འོང་ལ་རེད་འདུག་ལ་དེས་ན་ཐེག་ཆེན་སེམས་བསྐྱེད་སྤྱིའི་མཚན་ཉིད་སྟོན་རེད་ཞེས་དེ་འདྲ་བྱེད་དགོས་རེད། དེ་ནས་དེ་བཟོ་དུས་དེ་ཆོས་ཀྱི་ས་པཎ་ལས་དེ་སྐབས་དེ་ན་ལ་མིང་སྨོས་ནས་དགག་པ་མ་བརྒྱབ་རེད། མིང་སྨོས་ནས་དགག་པ་ཡང་མ་བརྒྱབ་རེད། ཚུར་སྒྲུབ་ཡང་ཤ་རེ་སྒྲུབ་ཡག་ཡོད་ཅེས་བཟོས་མི་འདུག་སྟེ། དེ་ཅིའི་བྱེད་དུས་ནི་འགྲིག་འདུག་ཤིང་དགོས་བསམ་བསམ་ཅི་རེད་ཅི་རེད་ཟེར་ན། མཚན་ཉིད་དེ་རྫོགས་པའི་བྱང་ཆུབ་ཀྱི་སྒྲུབ་པ་ཁྱད་པར་བ་ཟེར་ནས་ཀུན་མཁྱེན་གྱིས་དེ་བཞག་རེད། དེ་དང་པོ་བཞག་མི་ཐུབ་ཆོས་ཀྱི་ས་པཎ་རེད་འདུག་ལས། དེ་ཡིན་དུས། ཆོས་ཀྱི་ས་པཎ་གྱིས་ཐེག་ཆེན་སེམས་བསྐྱེད་སྤྱིའི་མཚན་ཉིད་བཞག་འོང་རྒྱུ་དེ་སོར་བཞག་བཟོས་ནས་དེ་ཀུན་མཁྱེན་གྱིས་དེ་ནས་རྫོགས་པའི་བྱང་ཆུབ་ཀྱི་སྒྲུབ་པ་ཁྱད་པར་བ་ཟེར་རྒྱུ་དེ་དུས་རེ་ཞིག་ཆོས་ཚུར་བཞག་སོང་རེད། དེ་ནས་སྨོན་འཇུག་གི་སེམས་བསྐྱེད་དེ་ཚོ་ཚང་མ་གི་དེ་ནས་ས་མཚམས་ཟེར་ན་དབྱེ་བ་ཟེར་ན་དེ་ཚོ་བཞག་འོང་དུས་སྨོན་པ་སེམས་སྨོན་པ་སེམས་བསྐྱེད་པ་སྨོན་པ་མི་ཉམས་པ་བསྲུང་བ་ཟེར་ནས། དེ་འདྲའི་གསུམ་བཞག་ནས་དེ་ས་བཤད་པའི་རྗེ་བཙུན་གོང་མ་རྣམས་ཀྱིས་བཞེད་པ་ཡིན་ཟེར་ནས་དེ་འདྲའི་བྱས་ནས་ཚུར་བསྒྲིགས་བསྡད་པ་འདྲ་པོ་དེ་འདྲ་ཅིག་འདུག་དུས་ལས། དེ་འདྲ་བྱས་དགོས་ན་ནི་དགག་པ་མི་བསྟན་ནས་ཚུར་བསྒྲིགས་འདུག་ཨིན་བསམ་བསམ་འདྲ་ཅིག་འདུག་སྟེ། དེ་སེམས་བསྐྱེད་ཆེན་པོའི་ཆོ་ག་དེ་སྒྲ་ཇི་བཞིན་དུ་མི་བལྟ་དགོས་ན་དེ་རང་འགྲིག་དཀའ་རེད་ཟེར་མི་འདྲ་ཅིག་དེ་འདྲ་ཅིག་རེད། དེ་ནས་ཅིའི་ཕྱིར་ན་དེ་ནི་མཁས་པ་སོ་སོ་ལ་བཞེད་སྲོལ་སོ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 ་ཡོད་རེད་ཟེར་དེ་འདྲ་བཞག་དགོས་ན་མཐའ་གཅིག་ཏུ་སྒྲིག་དགོས་པའི་ངེས་པ་ཅི་ཡོད། དེ་ནས་དེ་མཁས་པ་སོ་སོ་གི་ད་བཞེད་སྲོལ་དེ་འདྲ་ཅིག་རེད་ཟེར་བཞག་དགོས་ན་དེ་མི་འགྲིག་གི་ཅི་ཡོད། དོན་དག་དེ་འདྲ་ཡིན་ཆེ་ཤས་ཆེ་རེད། རྒྱ་ལ་གར་དུ་སྲིད་པ་གསུམ་གྱི་ཡིན་གཅིག་མིན་གཉིས་དེ་ནས་དགོངས་པ་གཅིག་པ་འདྲ་ཅིག་སྒྲུབ་དགོས་ཀྱི་ཡོད་ན་ནི། དེ་ཅི་འདྲ་ཅིག་ཡིན་ས་རེད་ཟེར་ན། ཆོས་ཀྱི་ས་པཎ་གྱི་དགོངས་པ་དེ་སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད་ཞེས་པའི་གཞུང་དེ། དངོས་བསྟན་དང་དངོས་ཤུགས་སོ་སོར་མ་ཕྱེ་བའི་བརྗོད་བྱ་གཉིས་བྱས་ནས། སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད་ཞེས་པའི་དངོས་བསྟན་གྱི་མཚན་ཉིད་དེ་ཀུན་རྫོབ་སེམས་བསྐྱེད་ཀྱི་མཚན་ཉིད་ཙམ་ཞིག་རེད། དེ་ནས་དངོས་བསྟན་དང་ཤུགས་བསྟན་སོ་སོར་མ་ཕྱེ་ན། དེ་ནས་ཐེག་པ་ཆེན་པོ་སྤྱིའི་མཚན་ཉིད་དེ། ཐེག་པ་ཆེན་པོའི་དེ་སེམས་བསྐྱེད་སྤྱིའི་མཚན་ཉིད་དེ་རྫོགས་པའི་བྱང་ཆུབ་ཀྱི་སྒྲུབ་པ་ཁྱད་པར་བ་ཟེར་རྒྱུ་དེ་རང་གི་དགག་ཆོག་རེད་ཟེར། དེ་འདྲ་འདྲ་ཅིག་གོ་རྒྱུ་ཨེ་ཡིན་བསམ་འདུག་དེ་ནས་དེ་ན་ལས། རྣམ་མཁྱེན་མཚོན་བྱེད་ཀྱི་ཆོས་10་བཤད་འོང་ས་དེ་བཤད་ན་འདྲ་ག་འདྲ་བཤད་ན་འདྲ་དེ་ཐེག་ཆེན་སེམས་བསྐྱེད་སྤྱིའི་མཚན་ཉིད་ཀྱི་སྤྱི་དོན་སྟོན་དགོས་པ་དེ་ཧ་ཅང་གི་སྐབས་སུ་བབ་བསྡད་ནི་འདྲ་ཅིག་རེད་དེ་ཡོད་རེད་དེ་ལས། མངོན་རྟོགས་རྒྱན་དང་འབྲེལ་དགོས་ན་ནི་ཐེག་ཆེན་སེམས་བསྐྱེད་སྤྱིའི་མཚན་ཉིད་སྟོན་རྒྱུ་དེ་འགྲིག་ཆེ་རེད་བསམ་བསམ་འདྲ་ཅིག་ཡོད་རེད། དེ་དེ་བཟོ་འོང་དུས་དངོས་ཤུགས་ཀྱི་བརྗོད་བྱ་སོ་སོར་མ་ཕྱེ་ན་ཐེག་ཆེན་སེམས་བསྐྱེད་སྤྱིའི་མཚན་ཉིད་བསྟན་རེད། དངོས་བསྟན་དེ་ཀུན་རྫོབ་སེམས་བསྐྱེད་རེད་ཟེར་མི་འདྲ་ཞིག་གལ་སྲིད་འགྲིག་དགོས་ཀྱི་ཡོད་ན་ནི་དེ་འདྲ་འདྲ་ཅིག་འགྲིག་དགོས་ཀྱི་རེད། གཅིག་དེ་རེད། གཅིག་དེ་དེ་ནི་འདི་ཆོས་ཀྱི་ས་པཎ་གྱི་ཕལ་ཆེར་ཞང་ལོ་སྙིང་པོ་དེ་དགོངས་པ་འགལ་མེད་དུ་མི་སྒྲུབ་བསྡད་པའི་བཟོ་ལྟ་ཅིག་ད་ཚད་མ་རིགས་གཏེར་རང་འགྲེལ་གྱི་ནང་དུ་ན་ལ་ཡང་ཨེ་འདྲའི་འདི་གི་འགྲོས་དེ་ཡོད་རེད། དེ་ནི་འདིའི་ནང་ལ་ཡང་དེ་ནས་ཁ་ཁ་སོ་སོ་འདྲ་ཟེར་ནས་བཤད་འགྲོ་རྒྱུ་ཅན་གྱི་དེ་འདྲ་ཅིག་རེད་འདུག་ལས། དེ་ཀུན་མཁྱེན་གྱི་དེ་དང་དེ་ནི་བཤད་སྟངས་མི་འདྲ་མི་ཅིག་བྱས་ནས། བྱམས་པ་དང་ཀླུ་སྒྲུབ་གཉིས་དེ་དགོངས་པ་འགལ་མེད་ཡིན་ཟེར། ད་དེ་ལ་ཡང་རྒྱུ་མཚན་རབ་ཡོད་རེད། རྒྱུ་མཚན་ཅི་ཡོད་རེད་ཟེར་ན། དེ་ནས་གཉིས་ཀ་གི་ཤེར་ཕྱིན་གྱི་མདོ་ཡི་དགོངས་པ་འགྲེལ་འོང་གི་ཡོད་རེད། གཉིས་ཀ་གི་ཤེར་ཕྱིན་གྱི་མདོ་ཡི་དགོངས་པ་འགྲེལ་འོང་དུས་ཀུན་མཁྱེན་གྱི་གོ་བ་ལེན་སྟངས་དེ། བྱམས་པ་མགོན་པོ་ནི་ཚུལ་བསྟན་ལས་ས་བཅུའི་བྱང་ཆུབ་སེམས་དཔའ་གཅིག་གི་ཚུལ་བཟུང་བ་ཙམ་ཞིག་རེད་མ་གཏོགས་པ། དོན་ལ་སངས་རྒྱས་རེད་ཟེར། ད་ཐེག་པ་ཆེན་པོ་ཕལ་ཆེར་དེ་རྩོད་མེད་འདྲ་ཞིག་རེད་དེ་འདུག་ལ་ཚང་མ། དེ་བཟུང་དུས་ནོར་འཁྲུལ་ཡོད་མ་རེད། བྱམས་པ་ལ་ནོར་འཁྲུལ་མེད་ཟེར་ནས་དེ་མེད་པ་བཞེད་དགོས་གསུངས་རེད། དེ་ནས་ཀླུ་སྒྲུབ་ནི། དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་ལུང་བསྟན་ཞིང་། ས་དང་པོ་མ་མཐའ་ད་ས་དང་པོ་ཐོབ་ཚར་མཁན་གཅིག་གི་བྱང་ཆུབ་སེམས་དཔའ་ཅིག་ཡིན་ཚར་དུས་དེས། དེ་ནས་འཕགས་པ་གསུམ་གྱི་རྟོགས་རིགས་གཏན་ལ་དབབ་འོང་རྒྱུ་དེ་ལས་ནོར་འཁྲུལ་ཡོད་མ་རེད་དྲན་ལེ་རེད། དེ་བཟོ་འོང་དུས་བྱམས་པ་དང་ཀླུ་སྒྲུབ་གཉིས་ཀ་གིས་འཕགས་པ་གསུམ་གྱི་ལམ་རིམ་འདི་བསྟན་འོང་དུས། ནོར་བ་མེད་པ་ཅིག་དེ་ནས་གཏན་ལ་དབབ་ཐུབ་བསྡད་དུས་ལས། དགོངས་པ་འགལ་ཡོད་ལེ་མ་རེད་དྲན་ལེ་རེད། དགོངས་པ་འགལ་མེད་དུས། ག་དེའི་ཐོག་ལ་འགལ་མེད་པ་བྱས་ནས་བབས་འདུག་ཟེར་འོང་ན། དེ་ནས་ཉན་ཐོས་ཀྱི་རྟོགས་རིགས་ཡིན་ན་གང་ཟག་གི་བདག་མེད་དང་དེ་རྟོགས་པར་བྱེད་པའི་ཆ་རྐྱེན་དུ་གྱུར་པའི་ཉོན་ཕུང་བདེན་མེད་དུ་རྟོགས་པ་ཙམ་ཞིག་ཁས་བླངས་བཞག་ན། བྱམས་པའི་གཞུང་དང་འགལ་འོང་ས་མ་རྩ་མི་འདུག་གསུངས་ལེ་རེད། ཀླུ་སྒྲུབ་ཀྱི་གཞུང་དང་འགལ་འོང་ས་ཡང་མི་འདུག་གསུངས་ལེ་རེད། ཉན་ཐོས་ཀྱིས། དེ་ནས་ཆོས་དབྱིངས་སྤྲོས་པ་ཐམས་ཅད་དང་བྲལ་བ་བདེ་བར་གཤེགས་པའི་སྙིང་པོ་དེ་གཏན་ནས་མངོན་སུམ་དུ་རྟོགས་མ་རེད་བྱས་བཞག་ན། ཀླུ་སྒྲུབ་ཀྱི་གཞུང་དང་འགལ་འོང་ས་ཡང་མི་འདུག་བྱམས་པའི་གཞུང་དང་འགལ་འོང་ས་ཡང་མི་འདུག་ཟེར། ད་ལྟའི་སྒྲུབ་བྱེད་མང་པོ་ཞིག་ཁུར་ནས་དེ་འདྲའི་འདྲ་ཅིག་བཤད་སོང་རེད་ལ། དེ་ཆོས་ཀྱི་ས་པཎ་གྱི་ད་ལྟའི་ཤེས་རབ་དགོངས་པ་དབྱེར་མེད་འདྲ་ཅིག་བྱས་ནས་ཅིག་སྒྲུབ་མི་འདུག་ལ། སློབ་དཔོན་འཕགས་པ་ཡབ་སྲས་ནི་རིགས་ཅན་གསུམ་ཀའི་བདག་མེད་རྟོགས་པ་ལ་ཁྱད་པར་མི་བཞེད་དོ་ཟེར། བཞི་པ། དེ་ཟེར་དུས་ཀུན་མཁྱེན་གྱིས་ཡང་སྤྱིར་བཏང་བྱས་ན་ཀླུ་སྒྲུབ་ཀྱི་གཞུང་ནང་ལས་ཉན་ཐོས་དང་རང་སངས་རྒྱས་གཉིས་ལ་ལྟ་བ་གི་ཁྱད་པར་གསལ་པོ་བཤད་དགོས་ས་འདྲ་ཤེས་རབ་ཅིག་མི་འདུག་ཟེར་འདུག་ལས། དེ་ཉན་ཐོས་དང་རང་སངས་རྒྱས་གཉིས་ལ་ནང་གསེས་ཀྱི་ལྟ་བ་གི་ཁྱད་དེ་གསལ་པོ་བཤད་དགོས་ས་དེ་ཅིག་མེད་ཡིན་ཏེ། དེ་ནས་དེ་མེད་འོང་དུས་དེ་ནས་ཐུན་མོང་ཐེག་པ་གི་རྟོགས་བྱ་གི་སྟོང་ཉིད་ཀྱི་ལྟ་བ་དེ་ཚོ་ཚང་མ་དེ་གཏན་ལ་དབབ་འོང་དུས་ནས། ཆོས་ཐམས་ཅད་རང་བཞིན་མེད་པའི་གི་ཐོག་ཏུ་ན་ལ་གཏན་ལ་དབབ་སོང་ལ་འདྲ་ཅིག་དེ་དེ་འདྲ་ཅིག་བཟོས་སོང་དུས། དེ་བཟོ་འོང་དུས་ད་འདི་རིགས་ཅན་གསུམ་ལ་བདག་མེད་རྟོགས་པ་ལ་ཁྱད་པར་མི་བཞེད་ཟེར་འོང་དུས། དེ་ཡང་དེ་ནས་ཆོས་ཐམས་ཅད་རང་བཞིན་མེད་པར་གཏན་ལ་དབབ་དགོས་རྒྱུ་དེའི་རང་བཞིན་མེད་པར་རྟོགས་པའི་ལྟ་བ་དེ་ཙམ་ཞིག་གི་ཐོག་ཏུ་ཁྱད་པར་མེད་ཟེར་རྒྱུ་དེ་ཆོས་ཀྱི་ས་པཎ་གྱིས་མ་གཞི་བཞེད་པ་དེ་ཡིན་དགོས་རེད་མ་གཏོགས་པ། དེ་ནས་ཁོང་རང་གི་རང་ལུགས་ངོ་མ་འདྲ་དེ་བཤད་འོང་དུས། དེ་ནས་ཉན་ཐོས་དང་ནི་ཐེག་ཆེན་ལ་ལྟ་བའི་རིམ་པ་ཡོད་མོད་ཀྱང་ཟེར་བ་ལ་རེད། དེ་ལས་ལྟ་བ་ལ་ཁྱད་པར་ཡོད་ཟེར་འདུག་གོ་ལེ། བཞི་པ་སྐད་ཅིག་དུ་ལས་བཤད་པ་ལ་གཉིས་ཏེ། ཐེག་པ་ཐུན་མོང་བ་དང་ཐུན་མོང་མ་ཡིན་པའི་ལུགས་སོ། དང་པོ་ནི་མཛོད་ལས། དེ་ལ་སྐད་ཅིག་15ནས། མ་མཐོང་མཐོང་ཞིང་མཐོང་ལ། 16པ་ལ་དེ་འདྲ་གནས། ཞེས་གསུངས་པས། བྱེ་བྲག་ཏུ་སྨྲ་བ་ནི། བདེན་པ་བཞི་ལ། སྡུག་བསྔལ་ལ་ཆོས་ཤེས་པའི་བཟོད་པ་དང་། སྡུག་བསྔལ་ལ་ཆོས་ཤེས་པ་དང་། སྡུག་བསྔལ་ལ་རྗེས་སུ་ཤེས་པའི་བཟོད་པ་དང་། སྡུག་བསྔལ་ལ་རྗེས་སུ་ཤེས་པ་སྟེ་བཞི་དང་། ད་ལྟའི་སྡུག་བསྔལ་བདེན་པ་དེ་ལ། འདོད་པའི་སྡུག་བསྔལ་བདེན་པ་ལ་དམིགས་པའི་བར་ཆད་མེད་ལམ་དེ་ལ་ཆོས་བཟོད། རྣམ་གྲོལ་ལམ་དེ་ལ་ཆོས་ཤེས། དེ་ནས་ཁམས་གོང་མ་ལ་དམིགས་པའི་སྡུག་བསྔལ་བདེན་པ་དང་པོ་དེ། བདེན་བཞི་དང་པོ། སྡུག་བསྔལ་བདེན་པའི་གནས་ལུགས་དང་པོ་མཐོང་མཁན་དེ་ལ་ཆོས་བཟོད། དེ་ནས་རྗེས་བཟོད། དེ་ནས་རྗེས་ཤེས་ཟེར་དེ་འདྲ་ཟེར་ནས་བཞག་དེ་ནས་བདེན་པ་གཞན་གསུམ་ལ་དེ་འདྲ་ཟེར་ནས་བཞག་སོང་། དེ་ལ་བདེན་པ་ལྷག་མ་གསུམ་ལ་དེ་བཞིན་དུ་སྦྱོར་བས། སྐད་ཅིག་16ཏུ་བཤད་པ་འདི་ལ་དེ་དག་ཐམས་ཅད་ཀྱང་གོ་རིམ་བཞིན་དུ་སྔ་མ་ལ་བརྟེན་ནས་ཕྱི་མ། དེ་ནས་རིམ་ཅན་གྱི་ཚུལ་དུ་བཤད་པ་ཁས་བླངས་པ་རེད། དེ་ལ་དེའང་བཟོད་དང་ཤེས་ལ་གོ་རིམ་བཞིན་བར་ཆད་མེད་དང་རྣམ་གྲོལ་ལམ། ཆོས་བཟོད་དང་རྗེས་བཟོད་ཟེར་འདུག་མི་དེ་ཚོ་ཚང་མ་དེ་བར་ཆད་མེད་ལམ། ཆོས་ཤེས་དང་རྗེས་ཤེས་ཟེར་འདུག་དེ་ཚོ་ཚང་མ་དེ་རྣམ་གྲོལ་ལམ་སྟེ་བར་ཆད་མེད་དང་རྣམ་གྲོལ་ལམ་ཞེས་གསུངས་པས། བཟོད་པ་ནི་བར་ཆད་མེད་པའི་ལམ། ཆོས་ཤེས་པ་ནི་རྣམ་པར་གྲོལ་བའི་ལམ་མོ། དེ་འདྲ་བཟོ་འགྲོ་དུས་དེ་ནས་བཟོད་པ་བརྒྱད་འདྲ་ཅིག་ཡོད་འགྲོ་ལ་རེད། ཤེས་པ་བརྒྱད་དང་16ཟེར་མི་འདྲ་ཅིག་རེད་འོང་དུས་བར་ཆད་མེད་ལམ་བརྒྱད། རྣམ་གྲོལ་ལམ་བརྒྱད་ཟེར་མི་རེད་འགྲོ་ལ་རེད། དེ་བྱས་འོང་དུས་ཆོས་ཤེས་པ་ནི་རྣམ་པར་གྲོལ་བའི་ལམ་མོ། ཡང་སྡེ་པ་འགའ་ཞིག་སྐད་ཅིག་བརྒྱད་དང་བཞི་ལ་སོགས་པ་བཤད་པ་འདོད་ལ། གནས་བརྟན་པ་དང་ཕར་ཕྱིན་པ་སྐད་ཅིག་ཏུ་བཤད་པ་འདོད་ཅིང་། ཐེག་པ་ཆེན་པོ་འགའ་ཞིག་ཀྱང་16ནས་སྐད་ཅིག་གི་བར་དུ་ཅི་རིགས་པར་བཤད་པར་འདོད་དོ་གསུངས། གཉིས་པ་ཐེག་པ་ཐུན་མོང་མ་ཡིན་པ་ནི་མདོ་ལས། ཐེག་པ་ཆེན་པོ་དབུ་མ་གི་ད་ཐུན་མོང་མ་ཡིན་པ་ནི་མདོ་ལས། བྱང་ཆུབ་སེམས་དཔའ་མི་སྐྱེ་བའི་ཆོས་ལ་བཟོད་པ་ཐོབ་པ་ཞེས་གསུངས་པས་ན། དོན་དམ་པར་མཐོང་བའི་ལམ་ལ་བཤད་པར་མི་བཞེད་དེ། ད་ཡར་ནང་གི་བྱེ་བྲག་སྨྲ་བའི་གི་གྲུབ་མཐའ་དང་དེ་ཚོ་ཡི་ག་བཟོད་དགོས་ན་མཐོང་ལམ། སྐད་ཅིག་16་ཤེས་ཟེར་འདི་ཅི་བསྟན་ཐ་སྙད་དུ་ཟེར་ཅི་ཟེར་དགོས་ལ་མ་རེད། དེ་འདི་ཁོ་རང་དངོས་པོ་རང་གི་སྟེང་ནས་སྔ་མ་དེ་རྒྱུ་ཕྱི་མ་དེ་འབྲས་བུ་བྱས་ནས་སྔར་བཞིན་རིམ་ཅན་གྱི་ཚུལ་དུ་དོན་རང་ངོས་ནས་སྐྱེ་བ་དེ་ཁས་ལེན་འདུག་ད་འདི་དབུ་མ་པའི་ལུགས་ལ་དོན་དམ་པར་མཐོང་བའི་ལམ་ལ་སྐྱེ་བ་མི་བཞེད་དེ། མདོ་ལས་སྐྱེ་བ་མེད་པ་བདེན་པ་ཅི་ཡིན་ན། དེ་ལ་ཁ་ཅིག་བདེན་པ་བཞི་ཞེས་ཟེར། བྱང་ཆུབ་སྙིང་པོར་འདུག་ནས་བདེན་གཅིག་ཀྱང་། གྲུབ་པ་མ་མཐོང་བཞི་ལྟ་ག་ལ་ཞིག་ཅེས་གསུངས་པ་དང་། རིགས་པ་60་པ་ལས་ཀྱང་གལ་ཏེ་ཆོས་ཤེས་མཇུག་ཐོགས་སུ་འདི་ལ་སྐད་ཅིག་16་ལྟ་བུའི་གི་བྱེ་བྲག་གི་དབྱེ་བ་ཡོད་ན་ནི་ཤིན་ཏུ་ཕྲ་བའི་དངོས་ལ་ཡང་གང་གིས་སྐྱེ་བར་རྣམ་བརྟགས་པ་རྣམ་པར་མི་ཁེགས་དེ་ནི་རྐྱེན་ལས་སྐྱེས་པ་དེ་མ་མཐོང་ཞེས་གསུངས་པས་སོ་གསུངས། དེ་ལྟར་ན་མདོ་ལས་མཐོང་ལམ་སྐད་ཅིག་གཅིག་དང་16་ལ་སོགས་པ་སྐྱེ་བར་བཤད་པ་དེ་དག་དང་འགལ་ལོ་ཞེ་ན། དེ་ནི་དངོས་པོར་སྣང་བ་ནི་རྗེས་སུ་བཟུང་བའི་ཕྱིར་དུ་དགོངས་པ་ཡིན། རྗེས་སུ་བཟུང་བའི་ཕྱིར་དགོངས་པ་ཡིན་ཏེ། དེ་ལ་དགོངས་གཞི་རྟེན་ཅིང་འབྲེལ་བར་འབྱུང་བ། དགོས་པ་དངོས་པོ་ལ་མངོན་པར་ཞེན་པ་རྣམས་གཞུག་པ། དངོས་ལ་གནོད་བྱེད་ནི་རྩ་བའི་ཤེས་རབ་ལས། བདག་ལས་མ་ཡིན་གཞན་ལས་མིན། གཉིས་ལས་མ་ཡིན་རྒྱུ་མེད་མིན། དངོས་པོ་གང་དག་གང་ན་ཡང་། སྐྱེ་བ་ནམ་ཡང་ཡོད་མ་ཡིན་ཞེས་མཐའ་བཞིའི་སྐྱེ་འགོག་གི་རིགས་པས་བཀག་གང་ན་སྐྱེ་བ་རྙེད་མ་རེད་ཞེས་གསུངས་པ་དང་མུ་བཞིའི་སྐྱེ་བ་བཀག་པས་སོ། གཞན་ཡང་མཐོང་ལམ་སྐད་ཅིག་དུ་ལ་སྐྱེ་ཤོད་ན་ཡང་། སྐད་ཅིག་དུ་ལ་འཇིག་པའང་ཤོད་དགོས་པས་ཧ་ཅང་ཐལ་ཏེ། རྩ་བའི་ཤེས་རབ་ལས། འབྱུང་བ་དང་ནི་འཇིག་པ་དག། ཡོད་དོ་སྙམ་དུ་ཁྱོད་སེམས་ན། འབྱུང་བ་དང་ནི་འཇིག་པ་དང་། གཏི་མུག་གཉིས་ཀྱིས་བསླད་པ། འབྱུང་བ་དང་ནི་འཇིག་པ་དག། གཏི་མུག་གཉིས་ཀྱིས་བསླད་པ་ཡིན་ཞེས་གསུངས་པའི་སྐྱེ་འཇིག་གི་སྣང་བ་དེ་ཚོ་ཚང་མ་དེ་གཏི་མུག་མ་རིག་པའི་དབང་གིས་བསླད་པ་ཙམ་ཞིག་ཡིན་ཞེས་གསུངས་པ་ལྟར་རོ། གལ་ཏེ་བརྟེན་ནས་སྐྱེས་པ་ཉིད་སྐྱེ་བ་མ་ཡིན་ནམ་ཞེ་ན། མ་ཡིན་ཏེ། མ་དྲོས་པས་ཞུས་པ་ལས། གང་ཞིག་རྐྱེན་ལས་སྐྱེས་པ་དེ་མ་སྐྱེས། དེ་ལ་སྐྱེ་བའི་རང་བཞིན་ཡོད་མ་ཡིན། རྐྱེན་ལ་རག་ལས་གང་དེ་སྟོང་པ་ཉིད། གང་གིས་སྟོང་ཉིད་ཤེས་དེ་བག་ཡོད་ཡིན་ཞེས་གསུངས་ལ། སློབ་དཔོན་འཕགས་པས་ཀྱང་། འདི་བརྟེན་འདི་འབྱུང་ཞེས་བྱ་བའི། འཇིག་རྟེན་ཚུལ་གྱིས་འགོག་མི་མཛད། རྟེན་འབྱུང་གང་དེ་རང་བཞིན་མེད། དེ་ལ་ཡོད་ཅེས་ཇི་ལྟར་ངེས་ཞེས་བྱ་བ་དང་། གང་ཕྱིར་རྟེན་འབྱུང་མ་ཡིན་པའི་ཆོས་འགའ་ཡོད་པ་མ་ཡིན་པ། དེའི་ཕྱིར་སྟོང་ཉིད་མ་ཡིན་པའི་ཆོས་འགའ་ཡོད་པ་མ་ཡིན་ནོ་ཞེས་བྱ་བ་ལ་སོགས་པ་རྒྱས་པར་གསུངས་པས། དེས་ན་ཆོས་ཐམས་ཅད་སྐྱེ་བ་མེད་པ་ཡིན་ནོ་གསུངས། དེ་ནི་འདི་ཀུན་རྫོབ་དོན་དམ་གྱི་རྣམ་གཞག་ཅིག་དང་། དེ་བཞིན་དུ་ཀུན་རྫོབ་ཀྱི་རྣམ་གཞག་ཅིག་དང་བཅས་ཏེ་དོན་འགྲེལ་རྣམ་པ་གཉིས་འདྲ་ཅིག་བཟོ་རྒྱུ་འགྲོ་དུས་ལས། དེ་ནི་དོན་དམ་གྱི་དབང་དུ་བྱས་དགོས་པ་ཡིན་ན། མཐོང་ལམ་ལས་སྐྱེ་བ་ཡོད་མ་རེད་གསུངས་ཀྱི་ད་དེ་རེད་འདུག་ལས། དེའི་ཚེ་ན་ཆོས་ཐམས་ཅད་ད་མུ་བཞི་གི་རིགས་པ་གིས་དཔྱད་བཞག་ན་སྐྱེ་བ་མེད་པ་རེད་དེ་ཡོད་ལ་རེད། རྟེན་འབྲེལ་གྱི་རིགས་པས་དཔྱད་བཞག་ན་ཆོས་ཐམས་ཅད་སྐྱེ་བ་མེད་པ་རེད་དེ་ཡོད་ལ་རེད། དེ་དངོས་པོའི་གནས་ཚུལ་རེད། དེ་དོན་དམ་གྱི་དེ་ནི་རང་བཞིན་འདྲ་དེ་རེད་དེ་ཡོད་རེད་དེ་ལས། དེའི་ཚེ་ན་དེ་ནི་མཐོང་ལམ་ལ་སྐྱེ་བ་མེད་གསུངས་རེད། ཆོས་ཐམས་ཅད་སྐྱེ་བ་མེད་པ་ཡིན་ནོ། དེ་ཐ་སྙད་ཀུན་རྫོབ་ཙམ་དུ་སྤྱིར་བཏང་གི་ས་བོན་ལ་བརྟེན་ནས་མྱུ་གུ་སྐྱེ་བ་དང་མེ་ལ་བརྟེན་ནས་དུ་བ་སྐྱེ་བ་ལྟ་བུའི། དེ་ནས་རྟེན་འབྲེལ་གྱི་སྐྱེ་བ་དེ། དེ་ནས་མཐོང་ལམ་ལ་ཡོད་དགོས་ལ་རེད། དེ་ཡིན་དུས་སྦྱོར་ལམ་ལ་བརྟེན་ནས་མཐོང་ལམ་སྐྱེ་བ་དང་མཐོང་ལམ་ལ་བརྟེན་ནས་མྱུ་གུ་ལ་བརྟེན་ནས་རྗེས་ཐོབ་སྐྱེ་བ་ལྟ་བུ་རྟེན་འབྲེལ་གྱི་སྐྱེ་བ་དེ་མེད་ཟེར་ཡོད་མ་རེད། དེ་ཡིན་དུས་འདི་ནི་དོན་དམ་གྱི་རྣམ་གཞག་རེད། དཔེ་དེ་མཚུངས། དེ་ནས་ད་ལྟ་ཤེས་རབ་འབྲས་བུ་སངས་རྒྱས་ཀྱི་སའི་རྣམ་གཞག་སར་བཟོ་འོང་དུས་ཡང་དོན་དམ་གྱི་དབང་དུ་བྱེད་དགོས་པ་ཡིན་ན་དེ་སངས་རྒྱས་ལ་ཡེ་ཤེས་ཡོད་པ་ཁས་བླངས་ན་སྐྱོན་རེད་གསུངས་རེད། དེ་ནས་སངས་རྒྱས་ལ་ཡེ་ཤེས་མེད་པ་ཁས་བླངས་སོང་ན་སྐྱོན་རེད་ཟེར། ཡིན་ན་ཡང་དེ་ནི་ཐ་སྙད་ཀྱི་རྣམ་གཞག་བཟོ་འོང་དུས་ཀུན་གཞི་མེ་ལོང་ལྟ་བུའི་ཡེ་ཤེས་སུ་གནས་འགྱུར་བ་ལ་སོགས་པའི་གནས་འགྱུར་གྱི་དོན་དག་དེ་ཁས་བླངས་སོང་རེད། དེ་ལ་ད་འདི་འོང་གོ་བ་དེ་འདྲ་ཅིག་ལེན་དགོས་ས་རེད། དེ་ཡིན་དུས་ཆོས་ཐམས་ཅད་སྐྱེ་བ་མེད་པ་ཡིན་ནོ་གསུངས། སྤྱིར་བཏང་དུ་བྱས་ན་ད་དེ་རྒྱུ་འབྲས་རྟེན་འབྲེལ་གྱི་སྐྱེ་བ་ཟེར་རྒྱུ་དེ་ཁས་ལེན་སྟངས་རེད། ཁས་ལེན་སྟངས་ཟེར་ན་ད་དེ་ལས་དེ་གཉིས་འདྲ་ཅིག་རེད་དེ་འདུག་ལས། གཅིག་དེ་ག་འདྲ་རེད་ཟེར་ན་ནི་ས་བོན་ལ་བརྟེན་ནས་མྱུ་གུ་སྐྱེ་བ་འཇིག་རྟེན་པའི་ངོ་ལ་ཁས་ལེན་འདུག་རྒྱུ་དེ་རེད། འཇིག་རྟེན་ངོར་བྱས་བདག་ནི་སྣང་ཞེས་ཟེར་ཁས་ལེན་འདུག་རྒྱུ་དེ་རེད། དེ་ནི་དབུ་མ་པ་རང་ལུགས་ཀྱི་དེ་ནི་དེའི་ཁས་ལེན་འདྲ་དེ་མ་རྩ་མ་ཡིན་པ། རང་ལུགས་ཀྱི་ཐ་སྙད་ཀྱི་ཁས་ལེན་དེ་མ་རྩ་མ་ཡིན་པ། དོན་དམ་གྱི་ཁས་ལེན་དེ་མེད་དུ་མེད་རེད་དེ། རང་ཉིད་ཀྱི་ཐ་སྙད་ཀྱི་གནས་ཚུལ་གཏན་ལ་དབབ་པའི་ཁས་ལེན་དེ་མ་རྩ་མ་ཡིན་པ་སྟེ། དེ་ནས་ས་བོན་བདེན་པ་ལ་བརྟེན་ནས་མྱུ་གུ་བདེན་པར་སྐྱེ་བའི་གི། དེ་ནས་དེའི་རྣམ་གཞག་དེ་རེད། དེ་བཟུང་སྟེ་དེ་ནི། འཇིག་རྟེན་ན་གང་ཡོད་པར་འདོད་པ་དེ་ངས་ཀྱང་ཡོད་པར་འདོད། འཇིག་རྟེན་ན་གང་མེད་པར་འདོད་པ་དེ་ངས་ཀྱང་མེད་པར་འདོད་ཟེར་འོང་རྒྱུ་གི། དེའི་གོ་བ་ལྟར་དུ་བྱས་ནས་ཁས་ལེན་དགོས་རྒྱུ་དེ་རེད་དེ་རེད་དེ་ལས། དེ་འདྲའི་གི་རྣམ་གཞག་ཚང་མ་དེ་འཇིག་རྟེན་ཉིད་ལ་ལྟོས་ནས་བདེན་པ་དང་འཇིག་རྟེན་པ་ཁོ་ན་གི་ངོ་ལ་ལྟོས་ནས་ཁས་བླང་དགོས་པ་ཅིག་མ་གཏོགས་པ། རང་ཉིད་དབུ་མའི་ལྟ་བ་གཏན་ལ་དབབ་ཟིན་པའི་གང་ཟག་ཞིག་གི་བློ་ངོ་ལ་ངེས་ཤེས་ཡོད་དེ་འདྲ་རེད་དྲན་ནས་ཁས་བླང་དགོས་པ་ཅིག་མ་རེད། མེད་ཀྱང་ཡོད་དོ་ཞེས་འཇིག་རྟེན་ངོར་བྱས་བདག་ནི་སྣང་ཞེས་ཟེར་ག་ལ་འདྲ། བུམ་པ་ཡོད། ཀ་བ་ཡོད། བདག་གཅིག་ཡོད་གཉིས་མེད། རྨི་ལམ་གྱི་སྣང་བ་མེད། ད་ལྟའི་གི་སྣང་བ་འདི་ཡོད། སྐྱེ་བ་སྔ་མ་དང་ཕྱི་མ་ཡོད། སྐྱེ་བ་སྔ་མ་དང་ཕྱི་མ་མེད་ཟེར་འདུག་རྒྱུ་དེ་དེ་རྫུན་རེད་ཟེར་ནས་བཤད་འདུག་རྒྱུ་དེ་ཚོ་ཚང་མ་དེ་འཇིག་རྟེན་མཐུན་འཇུག་བྱས་ནས་ཁས་ལེན་འོང་རྒྱུ་དེ་རེད་འདུག་ལས། དེ་ནས་ཁས་ལེན་གཅིག་དེ་དེ་རེད། དེ་ད་ངོ་མ་ཁོ་རང་དབུ་མ་རང་ལུགས་ཀྱི་ཐ་སྙད་ཀྱི་ཁས་ལེན་ཡང་རེད་མི་འདུག་དོན་དམ་གྱི་ཁས་ལེན་ཡང་མ་རེད། ཅི་རེད་ཟེར་ན་དབུ་མའི་ལྟ་བ་རྒྱུད་ལ་སྐྱེས་ཚར་མཁན་གྱི་གང་ཟག་དེ་ལ། དེ་ནས་དེ་འདྲ་རེད་བསམ་བསམ་ཁོར་ཡིད་ཆེས་དང་ངེས་ཤེས་འདྲ་དེ་མེད་ལེ་རེད། དེ་ནས་དོན་ཆེན་གཅིག་ཁས་ལེན་འོང་རྒྱུ་དེ། མི་བདེན་པའི་རྒྱུ་ལ་བརྟེན་བྱས་ནས་འབྲས་བུའི་རྣམ་པ་མི་བདེན་རང་བཞིན་གྱིས་ཐམས་ཅད་ཀྱང་ནི་སྐྱེ་བ་ཞེས་པ་ཅི་ཟེར་འོང་རྒྱུ་གི་སྒྱུ་མ་ལྟ་བུའི་གི་སྟེང་དེ་ན་ལ། དེ་ནས་རྟེན་འབྱུང་གི་སྐྱེ་བ་ཁས་ལེན་འོང་རྒྱུ་དེ་རེད། དེ་བཟུང་དུས་དེ་འཇིག་རྟེན་གྱི་ངོ་ལ་ལྟོས་ནས་ཁས་ལེན་དགོས་པ་ཞིག་རྩ་ནས་མ་རེད། དེ་ཡིན་དུས། དེ་འདྲའི་གི་བློ་དེ་གནས་སྐབས་ག་འདྲ་ཅིག་ལ་ལྟོས་ནས་སླེབས་དགོས་ལེ་རེད་ཟེར་ན། དབུ་མ་ཐལ་འགྱུར་བའི་འགྲོས་ལྟར་དུ་བྱས་བཞག་ན། དང་པོ་དོན་དམ་བདེན་པ་གཏན་ལ་དབབ་པའི་རྟེན་དུ་གྱུར་པའི་ཐ་སྙད་བདེན་པ་དེ། སྣང་བ་སེམས་གྲོལ་ཡང་མ་བཟོད། དེ་ནས་ཆ་མེད་དུ་གཏན་ལ་དབབ་པ་སོགས་ཀྱང་མ་བཟོད། དང་པོ་སྒྱུ་མ་ལྟ་བུ་གཏན་ལ་དབབ་པ་དེ་སྔོན་དུ་ཡང་མ་བཏང་། འཇིག་རྟེན་ལྷན་སྐྱེས་ཀྱི་ངོ་ལ་ཇི་ལྟར་སྣང་བ་ལྟ་བུའི་དེའི་བདེན་སྣང་གི་ཤེས་བྱ་དེ་དོན་དམ་བདེན་པ་གཏན་ལ་དབབ་པའི་དངོས་རྟེན་དུ་གྱུར་པའི་ཐ་སྙད་བདེན་པ་ཞེས་པར་གོ་རུང་། དེ་བཟོ་ཚར་དུས་ལས་དེའི་སྟེང་དུ་ནང་ལ་ཐད་ཀར། དེ་ནས་མཐའ་བཞི་གི་སྐྱེ་བ་བཀག་དེ་བཞིན་དུ་ལ་གཅིག་དུ་བྲལ་གྱི་རིགས་པ་དང་རྟེན་འབྲེལ་ཆེན་པོའི་རིགས་པ་སོགས་ཀྱིས། འཇིག་རྟེན་ལས་མཐུན་ལྷན་སྐྱེས་ཀྱི་བློ་ངོ་ལ་སྣང་འདུག་རྒྱུ་གི་བདེན་སྣང་གི་ཆོས་དེ་བཀག་ཡང་བཀག་གི་བཟོས་ནས། རྨི་ལམ་གྱི་སྣང་བ་དེ་གཉིད་སད་ཚར་དུས་གར་སོང་འདི་སོང་མེད་པ་ཇི་ལྟ་བ་དེ་བཞིན་དུ། དེ་ནས་ད་ལྟའི་མ་རིག་པའི་རབ་རིབ་ཀྱི་བསླད་སྟོབས་ཀྱིས་སྣང་སོང་ནས་ཀྱི་ཀུན་རྫོབ་ཀྱི་སྣང་བ་འདི་ཡོངས་སུ་རྫོགས་པ་དེ། མ་རིག་པའི་རྐྱེན་ཙམ་གྱི་སྣང་བ་མ་གཏོགས་པ། དོན་དངོས་པོ་གི་སྟེང་དུ་གྲུབ་པ་རྡུལ་ཙམ་ཡང་མེད་པ་བྱས་ནས་དེ་འདྲ་ཞིག་ཕར་གཏན་ལ་དབབ་ནས་སྟོང་ཉིད་དེ་གཏན་ལ་དབབ། སྟོང་ཉིད་དེ་གཏན་ལ་དབབ་ཟིན་པའི་རྗེས་དེ་ན་ལ་ཡང་ཇི་སྲིད་གཉིས་སྣང་གི་བག་ཆགས་དེ་མ་སྤངས་ཀྱི་བར་དུ་ལས། དེ་ནས་སྣང་བ་ཅིག་ལྷག་འོང་རྒྱུ་དེ་དགེ་འདུན་ཆོས་འཕེལ་གྱིས་གསུངས་དུས། དོན་དམ་དཔྱོད་བྱེད་ཀྱི་རིགས་པ་གིས་ཕར་བཀག་པའི་ཚེ་ན། དེ་ནས་མི་བཀག་ནས་ལྷག་འོང་རྒྱུ་ཅན་གྱི་འདི་ཡིན་དྲན་ནས་བཞག་ལ་མ་རེད་ཟེར་དབུ་མ་པས། དེ་ནས་དེ་ཡིན་དུས་མེ་གི་བུད་ཤིང་ཚིག་པའི་ཤུལ་དེ་ན་ལ་ཐལ་བ་ཅིག་སླེབས་འོང་རྒྱུ་ཡོད་པ་དེ་ག་འདྲ་ཞིག་ནས་འོང་རེད་ཟེར་ན། མེ་དེ་ཡིས་བུད་ཤིང་དེ་ལྷག་མ་མ་ལུས་པ་བསྲེགས་བཞག་རྒྱུ་ཅན་གྱི་ཟེར་ནས་ཅིག་བསགས་ག་ལ་ཡིན་ན། དེ་ནས་མེ་ཡིས་བུད་ཤིང་བསྲེགས་པའི་ཤུལ་གྱི་ཐལ་བ་དེ་འོང་རེད་མ་གཏོགས་པ། མེ་ཡིས་བུད་ཤིང་བསྲེགས་པའི་སྐབས་སུ་མི་བསྲེག་འདོད་རྒྱུ་གི་ཆོས་ཅིག་དེ་ན་བཞག་ཚར་ཡོད་ན། དེ་མེ་བསྲེགས་པའི་ཤུལ་གྱི་ཐལ་བ་ལྟ་བུ་ཅིག་གི་དོན་དག་ལ་འགྲོ་ཐུབ་མ་རེད་ཟེར། ད་དོན་དག་ཟེར་རྒྱུ་དེ། དེ་ནས་སྐྱེ་མེད་གཏན་ལ་དབབ་པའི་སྐབས་སུ། དེ་ནས་བདེན་པ་བཀག་ལ་སྣང་བ་མི་བཀག་ཞེས་པ་ལྟ་བུ་དེ་འདྲའི་གི་ཁྱད་ཆོས་བཞག་ན། བཀག་དགོས་རྒྱུ་དེ་བཀག་དོགས་གཞི་ཡོད་ལེ་མ་རེད་གསུངས་རེད། སྒྱུ་མ་ལྟ་བུའི་སྣང་བ་དེ་འོང་དོགས་ལེ་མ་རེད་གསུངས། དེ་ཡིན་དུས་བཀག་པའི་སྐབས་དེ་ན་ལ། ཁོ་རང་བདེན་མི་བདེན་གྱི་ཁྱད་མི་ཕྱེ་ནས། སྣང་ཙམ་དེ་ཡང་མ་དམིགས་པ་ཟེར་མི་འགྲོ་ཟེར་ནས་དེ་འདྲ་ཟེར་ནས་ཅིག་བཀག་ག་ལ་ཡིན་ན། དེའི་ཤུལ་དེ་ན་ལ་བློ་འཁྲུལ་བ་ལ། དེ་ནས་རྟེན་འབྲེལ་གྱི་སྣང་བ་འདི་བསླུ་མེད་བསྙོན་མེད་དུ་ཁོ་རང་ཤར་རྒྱུ་འོང་ལེ་རེད། བསླུ་མེད་བསྙོན་མེད་ཀྱི་ཚུལ་དུ་ཤར་རྒྱུ་འོང་དུས་དེའི་ཐོག་དེ་ནས་ལ་ད་འདི་ཚོ་ཅི་ཡིན་ན་དྲན་ནས་བསམ་བློ་ཅིག་གཏོང་འོང་དུས་ལས་དེ་མི་བདེན་པ་ཡི་རྒྱུ་ལ་བརྟེན་བྱས་ནས་འབྲས་བུའི་རྣམ་པ་མི་བདེན་རང་བཞིན་གྱིས་ཐམས་ཅད་ཀྱང་ནི་སྐྱེ་བ་ཞེས་པ་ཅི་ཞེས་ག་ལ་འདྲ་དང་། གང་ཕྱིར་རྒྱུ་མེད་པ་དང་དབང་ཕྱུག་གི་རྒྱུ་ལ་སོགས་དང་བདག་གཞན་གཉིས་ཀ་ལས་དངོས་རྣམས་སྐྱེ་བར་འགྱུར་བ་མ་ཡིན་པ། དེ་ཕྱིར་བརྟེན་ནས་རབ་ཏུ་སྐྱེ་བར་འགྱུར་གསུངས་རྒྱུ་དེ་འདྲའི་རྟེན་འབྱུང་གི་སྐྱེ་བ་དེ་ཁས་ལེན་འོང་ལ་རེད་ལ། ད་རྟེན་འབྱུང་གི་སྐྱེ་བ་དེའི་ཁས་ལེན་འོང་རྒྱུ་དེ། འཇིག་རྟེན་པའི་ངོར་བྱས་ནས་ཁས་བླངས་པ་དེ་གཏན་ནས་མ་རེད་ལ། འཇིག་རྟེན་ལྷན་སྐྱེས་ཀྱི་བློ་ལ་ལྟོས་ནས་ཁས་ལེན་དགོས་པ་དེ་རེད་ལ་མ་རེད། དེ་ཡིན་དུས་དེ་ད་ལྟ་འདི་གི་དབུ་མ་རང་ལུགས་ཀྱི་ཐ་སྙད་བདེན་པ་ཟེར་འདི་མི་དེ་ཡིན་དུས་དེའི་ཁས་ལེན་དེ་ཀུན་མཁྱེན་གྱི་དབུ་མ་སྤྱི་དོན་ནང་གསུངས་དུས་ལས་ཡང་དབུ་མ་པ་ཚང་མ་ལ་དེའི་ཁས་ལེན་དེ་སླེབས་འོང་ལེ་རེད་ཟེར། དེ་གསུངས་ལ། དེ་ཡིན་དུས། དང་པོ་རྟགས་གཏན་ལ་དབབ་སྟངས་དེ་སྣང་བ་སེམས་གྲོལ་བཟོས་ན་འདྲ། སྒྱུ་མ་ལྟ་བུ་གཏན་ལ་དབབ་པ་སྔོན་དུ་སོང་ན་འདྲ། འཇིག་རྟེན་གྲགས་སྡེ་སྤྱོད་པ་ལྟར་དུ་བྱས་ན་འདྲ། དེ་ནས་མདོ་སྡེ་སྤྱོད་པའི་དབུ་མ་པ་ལྟར་དུ་བྱས་ན་འདྲ། དེ་དང་པོ་རྟགས་བསྟན་པའི་རིམ་པ་ཅིག་རེད། རྟགས་བསྟན་ཚར་བའི་རྗེས་དེ་ན་ལ། དེ་ནས་སྣང་བ་འདི་སྒྱུ་མ་ལྟ་བུ་བྱས་ནས་ཁས་ལེན་འོང་རྒྱུ་དེ་དབུ་མ་པ་ཚང་མ་གཅིག་པ་རེད་བསྡད་ཡོད་རེད། དེ་དབུ་མ་རང་ལུགས་ཀྱི་ཐ་སྙད་ཀྱི་གནས་སྐབས་ཟེར་དགོས་ལེ་རེད་གསུངས་སོང་ལ། དབུ་མ་རང་ལུགས་ཀྱི་དོན་དམ་གྱི་གནས་སྐབས་མ་རེད། དབུ་མ་རང་ལུགས་ཀྱི་ཐ་སྙད་ཀྱི་གནས་སྐབས་ཟེར་བ་དེ་རེད། དེའི་གི་རིམ་པ་དེའི་གི་ཐོག་ཏུ་ནང་ལ་དེ་ཁས་ལེན་འོང་དུས་ལ་ཡིན་ན། དེ་ནས་ཚོགས་ལམ་བདེན་པས་མ་གྲུབ་པའི། དེ་ནས་རྟེན་འབྲེལ་སྣང་ཙམ་པ་དེ་ལ་བརྟེན་ནས། རང་བཞིན་བདེན་པས་མ་གྲུབ་པའི་སྦྱོར་ལམ་འབྱུང་བསྡད་པ་དང་། སྦྱོར་ལམ་རང་བཞིན་བདེན་པས་མ་གྲུབ་པའི་རྐྱེན་དེ་ལ་བརྟེན་ནས་མཐོང་ལམ་སྒྱུ་མ་ལྟ་བུ་དང་། མཐོང་ལམ་སྒྱུ་མ་ལྟ་བུ་ལ་སྒོམ་ལམ་དང་། སྒོམ་ལམ་སྒྱུ་མ་ལྟ་བུ་ལ་བརྟེན་ནས་མི་སློབ་ལམ་སྟེ། རྟེན་འབྲེལ་སྒྱུ་མ་ལྟ་བུའི་གི་སྟེང་དེ་ནས་ལས་ཁས་ལེན་འོང་དུས་ཚང་མ་ཁས་ལེན་དགོས། ཡིན་ནའང་འདི་ནས་མཐོང་ལམ་མི་སྐྱེ་ཟེར་འདུག་སྟེ། དེའི་དོན་དམ་གྱི་དབང་དུ་བྱས་ནས་གསུང་གི་འདུག་ལས། བཞི་པ་ངེས་པའི་ཚིག་ནི། འདར་ཤ་ན་མར་ག་ཞེས་བྱ་བ་སྟེ། མཐོང་ལམ་གྱི་ངེས་ཚིག་འདར་ཤ་ན་མར་ག་ཞེས་བྱ་བ་སྟེ། སྔར་མ་མཐོང་བའི་ཆོས་ཀྱི་དབྱིངས་མཐོང་བ་ཟེར་ཟེར་འདྲ་ཅིག་ཡིན་ཟེར། སྔར་མ་མཐོང་བའི་ཆོས་ཀྱི་དབྱིངས་མཐོང་བས་མཐོང་བ་ཟེར། མངོན་སུམ་དུ་མཐོང་བ་ཟེར་ཟེར་ལན་ཟེར། ཐར་པའི་འཇུག་ངོགས་ཡིན་པས་ན་ལམ་མོ། ནི་ར་ཤར་བ་ལ། ནི་ར་ཤར་བ་ལ་སོགས་པའི་སྒྲ་ལས་དྲངས་ན་ནི་ཟག་པ་དངོས་ཀྱི་གཉེན་པོར་གྱུར་པས་ན་ཟག་པ་མེད་པའི་བདེ་བ་དང་། དེ་བཞིན་དུ་མཐོང་སྤང་གི་ཉོན་མོངས་པ་རྩ་བ་ནས་སྤོང་བར་བྱེད་པས་ན་སྤོང་བ་གཉེན་པོ་ཞེས་པའི་ཐ་སྙད་ཡང་བཏགས་རེད་སོ། སྤོང་བའི་གཉེན་པོའོ། འཕགས་པའི་ཆོས་ཀྱིས་ཐོབ་པ་ཡིན་པས་སོ། དེ་ནས་འཇིག་རྟེན་ལས་འདས་པའི་སེམས་དང་པོར་བྱེད་པའོ། མཐོང་བའི་ལམ་མོ། དེ་བཟུང་དུས་ལས་འཕགས་པའི་ལམ་ད་ཉན་ཐོས་ཡིན་ན་ཉན་ཐོས་ཀྱི་འཕགས་ལམ་གྱི་ཐོག་མ་རེད། རང་རྒྱལ་ཡིན་ན་རང་རྒྱལ་གྱི་འཕགས་ལམ་གྱི་ཐོག་མ་རེད། ཐེག་པ་ཆེན་པོའི་མཐོང་ལམ་ཡིན་ན་ཐེག་པ་ཆེན་པོའི་འཕགས་ལམ་གྱི་ཐོག་མ་འདྲ་ཅིག་རེད། དེ་རེད། དེ་ལས་འཕགས་པའི་ཆོས་ཀྱིས་ཐོག་མ་ཡིན་པས་སོ། དེ་ནས་འཇིག་རྟེན་ལས་འདས་པའི་སེམས་དང་པོར་བྱེད་པའོ། དེ་གིས་མཐོང་བའི་ལམ་བསྟན་ཟིན་པ་ཡིན་པས་ན་མཐོང་བའི་ལམ་མོ་ཞེས་བྱ་བ་གསུངས་སོ།